བཀྲ་ཤིས་བདེ་ལེགས། ཁམས་བཟང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐད་གསན་གྱི་འདུག་གས། སྐད་གསན་གྱི་འདུག་གས། རྣམ་པ་ཚོ་ངའི་སྐད་ཡག་པོ་ཡོང་གི་འདུག་གས། དེ་རིང་ངས་འདི་ལ་རྣམ་པ་ཚོ་མཉམ་དུ་ད་དེ་རིང་ཅི་འདྲའི་པི་འདྲི་ཟེར་ཞིག་ཡོད་ར། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅི་འདྲའི་པི་འདྲི་བཏང་ཡས་ཟེར་ཞིག་ཡོད་ར། ང་ཚོའི་གི་གཏམ་དཔེ་འོ་དེ་ཅིག་ཡོང་ཡིན། ཨ་ནི་རྣམ་པ་ཚོ་གི་ལམ་སང་ཤེར་ཅིག་གནང་རོགས་གནང་དང་། ཤེར་ཅིག་གནང་རོགས་གནང་དང་། ཤེར་ལམ་སང་ཤེར་བཏང་རོགས་གནང་དང་། ཨ་ནི་མི་མང་པོ་ཁོག་རེད། བཀྲ་ཤིས་བདེ་ལེགས། གྲོགས་པོ་ལགས་ཀྱིས་ཤེར་གནང་རོགས་གནང་དང་། ད་ལྟ་ང་རང་ཚོ་རོགས་པ་བཞི་ཕེབས་ཚར་སོང་ང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤེར་ཅིག་གནང་རོགས་གནང་དང་། ཤེར་གནང་ཤོག་རོགས་གནང་དང་། ཨ་ནི་ཏིག་ཙམ་མི་འཛོམས་ཡས་ཕན་ཐོགས་འདུག་དེ་དེ་རིང་ངས་མི་ཏིག་ཙམ་འཛོམས་ན་ཨ་ནི་དེ་བྱེད་ཡས་ཡིན། དེ་རིང་ངས་གནས་ཚུལ་གལ་ཆེན་པོ་ཅིག་གཉིས་གསུམ་ཅིག་སྒང་ལ་བཤད་དགོས་བསམ་སོང་། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་གི་ལམ་སང་འཛོམས་པ་དེ་ལ་དགའ་པོ་བྱུང་། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཤེར་ལམ་སང་ཅིག་གནང་ཤོག་རོགས་གནང་དང་། ཤེར་གནང་བ་ཡིན་ན་ཨ་ནི་ང་ཚོ་མི་ཐད་གཏོང་ནས་མི་མང་པོ་འཛུལ་ཡོང་འདུག་ཨ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 བྱམས་པ་ལགས་བཀྲ་ཤིས་བདེ་ལེགས། འཚམས་འདྲི་གྲངས་མེད་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་གི་ལམ་སང་དུས་ཐོག་ལ་ཕེབས་སོང་། ཨ་ནི་ང་དེ་རིང་ག་རེ་ཟེར་ན་བསམ་བློ་མང་པོ་ཅིག་བཏང་བྱས་ནས་ད་ལྟ་གནས་ཚུལ་དེ་ཚོའི་སྒང་ལ་ཅིག་བཤད་ན་དགའ་ས་རེད་མ་གཏོགས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མགོ་རྙོག་འཁོར་ཡས་ཀྱི་ཉེན་ཁ་ཞེ་པོ་འདུག་ཨ། གཅིག་དེ་ད་ད་ལྟ་ངས་མིང་བཏོན་པ་ཡིན་ན་ཨ་རི་གནས་སྡོད་བསོད་ནམས་རྡོ་རྗེ། བསོད་ནམས་རྡོ་རྗེ་ད་དེང་སང་དྲང་པོ་དྲང་བཞག་བཤད་ན་བསོད་ནམས་རྡོ་རྗེ་སྨྱོ་ཤག་དངོས་གནས་དྲང་གནས་ཀྱི་སྨྱོ་ཤག་ད་ཁོ་སྨྱོ་སྨྱོ་རང་རེད་ད། ཁོ་སྨྱོ་ནི་ད་ག་རེ་ཟེར་ན་ད་ལྟ་སྐུ་ངོ་སྲིད་སྐྱོང་བཞེངས་མཁན་སྐུ་ངོ་སྐལ་རྡོར་ལགས་ལ་སོ་བཏབ་བཞིན་པའི་སྒང་རེད་ཤག་ད་རྦད་དེ་སྨྱོ་ཤག་འདུག་ད་ཁོ་ཡང་དྲང་པོ་བཤད་པ་ཡིན་ན་འདི་ཚོ་སྨྱོ་བཞག་པ་དེ་ཁོ་སྨྱོ་སྨྱོ་རང་ལ་བཞག་ཐུབ་ན་ཡག་པོ་ཡོད་རེད་བ། ད་ང་ཚོའི་སྤྱི་ཚོགས་ཀྱི་སྨྱོན་པ་དེ་སྨྱོན་པ་ལ་བཞག་གི་མི་འདུག་ད་ཁོའི་གི་དྲ་རྒྱའི་ནང་འཛུལ་ད་ཨ་ནི་འདི་བྱས་ནི། ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཟོ་ཡོང་གི་འདུག་ད་ཁོ་སྨྱོ་ནས། ད་ཁོས་ག་རེ་བཤད་ཀྱི་འདུག་ཟེར་ན་ཁ་སང་ཁེ་ཉིན་སྐུ་ངོ་སྐལ་རྡོར་ལགས་ཀྱིས་དྲི་བ་དྲིས་ལན་གཅིག་ལ་ཨ་ནི་རང་བཙན་གྱི་ལྟ་གྲུབ་ཀྱི་སྐོར་དྲི་བ་དྲིས་ལན་གནང་སོང་ང་། ཨ་ནི་གྲོས་ཚོགས་ཀྱི་ལག་པ་ལ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟ་གྲུབ་ལངས་ཕྱོགས་དེ་ག་རེ་བཟོ་མ་བཟོ་གྲོས་ཚོགས་ལག་པ་ཡོད་རེད། ང་སྲིད་སྐྱོང་སླེབས་པ་ཡིན་ན་གྲོས་ཚོགས་ཀྱི་བསྒྱུར་བཅོས་བཏང་བ་ཡིན་ན་ཨ་ནི་དེ་ལ་ང་རང་གི་བསམ་འཆར་འདོན་ཡས་ཀྱི་གོ་སྐབས་ཡོད་རེད་ཞུས་སོང་ང་། ད་འདི་རྦད་དེ་ཁོས་སྨྱོ་ནས་ཨ་ནི་ངས་མང་པོ་ཉོ་ཡིན་མི་མང་ཚོ་ལྟ་རོགས་གྱིས་ཟེར་ནས་ཁོ་སྨྱོ་བའི་སྐད་ཆ་འདི་རེད། ག་རེ་ཟེར་ན། ཁོ་གིས་སྒྲོ་བཏགས་ཀྱིན་འདུག་སྐད་ཆ་ལ། སྐུ་ངོ་སྐལ་རྡོར་ལགས་ཀྱི་དྲི་བ་དྲིས་ལན་དེ་ལ་ཁོས་སྒྲོ་བཏགས་ནས་གཅིག་འདི་བཤད་སོང་། ད་གཉིས་པ་དེ་སྐུ་ངོ་སྐལ་རྡོར་ལགས་ཀྱིས་དངོས་གནས་དྲང་གནས་རེད། ང་ཚོ་མི་ཟེར་མཁན་འདི་གི་སྐད་ཆ་བཤད་སྟངས་ཚིག་རེ་གཅིག་རེ་གཉིས་ནོར་སྲིད་ཀྱི་རེད། ཡིན་ནའི་བསམ་པའི་ཀུན་སློང་དང་ཁོ་གི་བྱེད་འཆར་ག་རེ་ཡིན་མིན་དང་དངོས་གནས་དྲང་གནས་ཀྱི་ཁོ་རང་ག་རེ་གནང་གི་ཡོད་པ་དེ་ཁ་གསལ་བོ་ཞེ་པོ་བྱས་ནས་གསུང་གི་འདུག་སྐུ་ངོ་སྐལ་རྡོར་ལགས་ཁས་ལེན་ནས་ཡོད་ཟེར་ནས། ད་འདི་ད་ད་ལྟའི་གི་ཆ་དེ་ལ་དངོས་གནས་དྲང་གནས་ཀྱི་བསོད་ནམས་རྡོ་རྗེ་ཟེར་མཁན་ཚོ་སྨྱོ་ནས་ད་དཔེ་ཞེད་སྣང་དང་དངངས་སྐྲག་ཞེ་པོ་སླེབས་འདུག་ཕྱོགས་གཅིག་ནས་ཁོ་ཚོས་གསུང་ཡས་ལ་ཁོ་རང་ཚོ་གི་ད་འདོད་པ་ཡོད་པའི་གི་སྲིད་སྐྱོང་འདི་ལ་ཡིད་ཆེས་དང་བློ་གཏད་ཞེ་པོ་ཅིག་ཡོད་མདོག་མདོག་བཤད། ཕྱོགས་གཞན་གཅིག་ནས་ཁོ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་ས་རེད་ཤག་ད་ད་ལྟ་སྲིད་སྐྱོང་གི་འོས་མི་སྒང་ནས་ཁོ་ཚོ་ལ་དཀའ་ངལ་འཕྲད་ཡས་དེ་རྒྱུ་མཚན་ག་རེ་བྱས་ནས་ཁོ་ཚོས་བདམས་བཞག་པའི་གི་སྲིད་སྐྱོང་གི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་དེ་ལ་ཕན་ཐོགས་གྲུབ་མ་ཐུབ་པ་རེད། བྱས་ཙང་ཁོ་ཚོས་སྔས་མ་ནས་སྐད་རྒྱབ་རྒྱབ་རྒྱབ་ནས་མི་མང་གང་གའི་མགོ་འཁྲུག་བཅུག་བྱས་ནས་ད་འོས་བླུག་ཡར་སྐྱེས་པ་རེད་བ། སྐྱེས་པ་ཡིན་ནས་ནུས་པ་བཏོན་མ་ཐུབ་ཙང་ད་སྲིད་སྐྱོང་གསར་པ་ཅིག་ཡོང་དུས་ལ་སྤོབས་པ་ལྡན་པའི་ཐོག་ནས་སོ་སོའི་སྲིད་སྐྱོང་གི་བྱ་གཞག་མར་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། མེད་དུས་ལ་ག་རེ་བྱེད་དགོས་རེད་ཟེར་ན། སྲིད་སྐྱོང་གསར་པ་འདི་གི་སྐད་ཆ་བཤད་སྟངས་ནོར་འཁྲུལ་འགྲོ་འདུག་ཐ་ན་གོམ་པ་རྒྱག་སྟངས་ནོར་འཁྲུལ་འགྲོ་གི་འདུག་ན། མཐའ་མ་མི་ལ་འབྲེལ་བ་བྱེད་སའི་གི་མི་དེ་ལ་སྐྱོན་ཡོད་མེད་ནས་དེ་ཚོ་ཚང་མ་ད་སྲིད་སྐྱོང་གསར་པ་ལབ་མཁན་འདིའི་སྒང་ལ་གཡོག་གི་འདུག་ག། འདི་རྒྱུ་མཚན་ག་རེ་རེད་ཟེར་ན། སོ་སོའི་སྲིད་སྐྱོང་འདི་ནུས་པ་ལྡན་པའི་མི་ཞིག་མིན་པ། སྤྱི་ཚོགས་ལ་བྱ་གཞག་གྲུབ་བཞག་པའི་གི་ལས་དོན་སྟོན་རྒྱུ་མེད་པ། དེ་ལས་ལྡོག་སྟེ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ལྷག་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ཟེར་རེད། དབྱེ་འབྱེད་ཀྱི་སྤྱི་ཚོགས་ཤུགས་ཆེན་པོ་ཆགས། སྤྱི་ཚོགས་དུམ་བུ་འགྲོ་ཡས་ཤུགས་ཆེན་པོ་ཆགས། དེ་གི་རྐྱེན་པས་ཨ་ནི་ཁོང་ཚོ་ཞེད་སྣང་དང་དངངས་སྐྲག་སླེབས་བྱས་ནས། ད་སྲིད་སྐྱོང་འགྲན་རྩོད་སྲིད་སྐྱོང་གསར་པ་སུ་འདྲ་ཅིག་སླེབས་ཡིན་ནའི་དེའི་སྒང་སོ་རྒྱག་ག་འགྲོ་དགོས་རེད་ད་ཁོང་ཚོ། ད་བསོད་ནམས་རྡོ་རྗེ་ཟེར་མཁན་འདི་གི་ཨ་རི་ལ་གནས་སྡོད་བསོད་ནམས་རྡོ་རྗེ་ཟེར་མཁན་འདི་ཁྱི་སྨྱོན་པ་ལས་སྡུག་ག་མ་གཏོགས་དྲག་ག་ཅིག་མེད་པ་ཆགས་ཚར་རེད། ག་རེ་ཟེར་ན། ཁོ་གི་མི་གཅིག་ལ་ད་དཔེ་སྐྱོན་མེད་པའི་གི་མི་གཅིག་ཡིན་པ་ཡིན་ནའི། སྲིད་སྐྱོང་ལངས་མཁན་ཡིན་ནའི་རེད། སྤྱི་འཐུས་འོས་མི་ལངས་མཁན་ཡིན་ནའི་རེད། ད་དེ་ལ་བརྟེན་ཡིན་གཅིག་མིན་གཅིག་བཙན་འགེལ་བྱས་ནས་ད་མི་དེ་ལ་སྐྱོན་ཅིག་ཡིན་གཅིག་ཡར་ད་མེད་པ་ཡིན་ན་ཨུ་ཚུགས་རྒྱོབ་བྱས་ནས་ཡར་དཔེ་བཀལ་ནས་ཁོ་རང་གི་དྲ་རྒྱའི་ནང་བཤད་བསྡད་ཀྱི་ཡོད་རེད། ཨ་ནི་མི་མང་ཚོ་ལྟ་དང་། ད་ཁོས་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་དུས་ལ་ཁོས་ཝི་ཌིའོ་གཉིས་བཟོས་ཡོད་རེད། ངའི་སྒང་ལ་གཅིག་པོ། ཝི་ཌིའོ་དང་པོ་དེ་གི་ནང་ལོགས་ལ་ཁོས་ག་རེ་བཟོས་ཡོད་རེད་ཟེར་ན། ཁོས་སྒང་དེ་ལ་ཁ་བྱང་ཁོ་རང་ལྐུགས་པ་འདི་གིས་ལབ་རེད། མི་ལྐུགས་པ་འདི་གིས་གནས་ཆུང་ལ་ཁ་བཏང་ཤག་ཁ་བཏང་ཤག་ཁྱེད་ཚོས་འོས་མི་བླུག་རོགས་གྱིས། ཁོས་དེ་སྤྱིར་བཏང་ཁྲིམས་འགལ་རེད་སྐད་ཆ་དེ། ད་ཡིན་ནའི་མི་སྨྱོན་པ་ཅིག་ཁྲིམས་གཏུག་ག་ཕྱིན་ན་ཁྱེད་ཁྱི་སྨྱོན་པ་ཅིག་ཁྲིམས་གཏུག་པ་དང་གཅིག་པ་གཅིག་རྐྱང་རེད་འདུག་ག། ང་ག་རེ་བསམ་དགོས་པ་རེད། མི་སྨྱོན་པ་འདི་གི་སྐད་ཆ་ཉན་མཁན་གྱི་མི་དེ་གལ་སྲིད་ཁོ་རང་སོ་སོ་ལ་རྣམ་དཔྱོད་ཅིག་ཡོད་པ་ཡིན་ན། ཁོ་རང་གི་དེ་ན་བརྙན་ཐུང་ནང་རང་ཁོ་རང་རང་གི་སྐད་ཆ་ལ་འགལ་བ་ཞུགས་ཅན་བཤད་བཞག་ག་རེ་བྱས་ལབ་ན། ངའི་གི་སྐད་ཆ་དང་པོ་དེ་མགོ་ཚོས་མི་ཚོས་ཅིག་ཁོས་བཤད་ནས། ངའི་སྐད་ཆ་ཅིག་གྲ་ཡག་པོ་ལེ་ལ་མི་ལེ་ཅིག་ཁོ་ལ་རག་འདུག་ག། ད་དེ་ཁྱེར་ཅང་ཁོས་ཨུ་ཚུགས་རྒྱོབ་ཅང་ཁོས་ཐེངས་མ་ལྔ་དྲུག་ཉན་ཡིན། གནས་ཆུང་ལ་ཁ་བཏང་པ་འདྲ་པོ་ཅིག་འདུག་ད། གནས་ཆུང་ལ་ཁ་བཏང་པ་འདྲ་པོ་ཅིག་འདུག། གལ་སྲིད་གནས་ཆུང་ལ་ཁོས་ཁ་བཏང་ཡོད་པ་ཡིན་ན། ཨ་ནི་གནས་ཆུང་སྐྱབས་མགོན་རིན་པོ་ཆེ་གི་ཞེ་པོ་རྩིས་གནང་ཡས་རེད། ཨ་ནི་ཁོས་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་དགོས་པ་རེད། ཨ་ནི་མ་གཞི་ནས་ལབ་རེད། ད་ཁོས་གནས་ཆུང་ལ་ཁ་བཏང་མཁན་བསྟན་པ་ཡར་འཕེལ་འགྲོ་མི་མང་གིས་ངོ་རྒོལ་བྱས་ཡོད་རེད་བཤད་བཞག་པ་རེད་ད། སྐད་ཆའི་ནང་ལོགས་ཁོ་རང་འགལ་བ་དེ་འདྲས་ཅིག་བྱས་ནས་བཤད། ད་ཁོའི་ཝི་ཌིའོ་གཉིས་པ་དེ་དངོས་གནས་ཀྱི་ཁོ་ལ་ད་དཔང་རྟགས་ཞེ་པོ་ཅིག་རག་ཡོད་ཀྱི་རེད་བསམ་སོང་ངས། ད་ག་རང་གི་སྐད་ཆ་དེ་ངས་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། གནས་ཆུང་གི་སྐད་ཆ་ངས་ཀྱི་མར་ལ་བཤད་བཞག་པའི་སྒྲུང་འདི་གི་ནང་ཁོ་རང་གནས་ཆུང་ལ་གདེང་འཇོག་བཞག་བཞག་པ་རེད་ངས། ག་རེ་ཟེར་ན་གནས་ཆུང་སྐུ་ཉིད་ཀྱི་སྐད་ཆ་ཅིག་ཁྱེར་ནས། གནས་ཆུང་སྐུ་ཉིད་ཀྱི་སྐད་ཆ་ཅིག་གིས་གནས་ཆུང་ལ། ད་ལྟ་བར་དུ་ང་ཚོའི་གི་རྡ་རམ་ས་ལ་བཞུགས་མཁན་མི་ག་འདྲ་ག་འདྲ་སླེབས་མིན་ཆ་ཚང་ངས་སྒྲུང་འདི་གི་ནང་ནས་བཏོན་བཞག་རེད། ང་ཚོའི་སྤྱི་ཚོགས་ཀྱི་སྐད་ཆའི་གི་སྒྱུ་རྩལ་ནང་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མིན་ན་བསླབ་བྱ་ཅིག་མི་མང་ལ་བརྒྱུད་སྐུལ་བྱེད་ཀྱི་ཡོད་རེད། ཡང་མིན་ན། ང་ཚོས་གནས་ཆུང་དང་སྐུ་མདུན་དང་འདི་ཚོའི་གི་བྱ་གཞག་ཅིག་མར་ལ་མི་ལ་བརྒྱུད་སྐུལ་བྱེད་ཀྱི་ཡོད་རེད། བརྒྱུད་སྐུལ་བྱེད་སྟངས་དེ་སྒྲུང་གི་རྣམ་པའི་ཐོག་ནས། དགོད་བྲོ་བའི་གི་ལོ་རྒྱུས་ཀྱི་རྣམ་པའི་ཐོག་ནས། དེ་འདྲའི་ཐོག་ནས། ད་ཁོ་དེ་འདྲས་ཅིག་ཁྱེར་བྱས་གཉིས་པ་དེ་ལ་ད་ངས་སྐད་ཆ་ཁམས་དྭངས་པོ་ཞེ་པོ་ཅིག་གནས་ཆུང་སྐུ་ཉིད་ཀྱིས་ད་ལ་དྭགས་ཀྱི་སྒྲུང་ཡོད་རེད། རྡ་རམ་ས་ལ་སློབ་གྲྭའི་སྤུ་གུ་གི་ཨ་མ་དེ་ཚོས་དཀའ་ལས་རྒྱོབ་ནས་མི་གའི་གནས་ཆུང་ལ་དེ་བྱས་ཡོང་རྒྱུ་སྒྲུང་ཡོད་རེད། ད་དེ་ཚོ་ཁྱེར་བྱས་ད་ཁོས་གནས་ཆུང་ཁ་བཏང་རྒྱུ་འདྲ་བོ་ཅིག་འདུག་སྟེ། ཁོས་གནས་ཆུང་ལ་ཟུར་ཟ་བྱས་པ་འདྲ་བོ་ཅིག་འདུག་ཟེར་གི་རེད། བྱས་ཙང་ཁོ་སྐད་ཆ་དེ་འདྲས་ཁྱེར་བྱས་ནས་ང་ད་སྤྱི་འཐུས་ལངས་དུས་ལ། གལ་སྲིད་ང་ཚོ་སྤྱི་ཚོགས་ལ་འགན་འཁྱེར་མཁན་མི་ཅིག་ཡིན་པ་ཡིན་ན། མི་དཀར་པོ་ཅིག་སྤྱི་འཐུས་ལངས་སོང་ན་ཚང་མས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས། མི་དེ་ཡིན་གཅིག་མིན་གཅིག་རྦད་དེ་ཨུ་ཚུགས་རྒྱོབ་བྱས་ནག་པོ་བཟོ་ཅིག་བཟོ་དགོས་ཡས་ཅིག་ཡོད་མ་རེད། ཁོས་ཡིན་གཅིག་མིན་གཅིག་གཅིག་གནས་ཚུལ་དེ་རེད། གཉིས་པ་དེ་ཁོ་གིས་ད་ལྟ་སྐུ་ངོ་སྐལ་རྡོར་ལ་སྲིད་སྐྱོང་ལངས་ཀྱི་ཡོད་རེད། དེ་བྱས་ནས་ཁོས་ཨུ་ཚུགས་རྒྱོབ་བྱས་ནས་ད་རྦད་དེ་ནག་པོ་བཟོ་ཡ་རྩིས་རྒྱག་ནོ། ཨ་ནི་ང་ཚོའི་གི་སྤྱི་ཚོགས་ད་དེ་མི་སྨྱོན་པ་རེད་བ། ཁྱི་སྨྱོན་པ་ལས་སྡུག་པའི་གི་མི་ཅིག་ཆགས་བསྡད་ཡོད་རེད། ཁོས་གི་ཅིག་ག་རེ་ཟེར་ན་ཁོ་བུ་ཆུང་སྐར་གྲགས་མཉམ་དུ་སྐད་ཆ་བཤད་པའི་གི་བརྒྱུད་རིམ་ནང་ལ། བུ་ཆུང་སྐར་གྲགས་ལ་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་ཁོ་ལ་ཁ་རྩོད་གང་ལ་གང་འཚམ་བྱེད་ཀྱི་ཁོས་རྦད་དེ་སྤྱི་ཚོགས་ནང་དངོས་གནས་བྱས་ན་ཁོ་རང་དེ་གའི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས། ཁོས་སློབ་སྦྱོང་བྱེད་མི་ཐུབ། ཡིན་ན་ཕ་རོལ་པ་ལ་ཁོས་བཤད་ཡས་ལ་དཔེ་བྱང་ཆུབ་པ་ཅིག་བཤད་ནས་རྒྱལ་ཞེན་གྱི་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཁོ་ལ་དེ་སབ་སི་ཀ་རབ་བྱས། ཁོས་བཏང་ཡིན་པས་དེ་ལབ་གི་འདུག་ང་ཚོ་བེའུ་ལ་ལྟ་ཟེར། ང་བེའུ་ལ་ལྟ་སྤྱིར་བཏང་གི་ཞེ་པོ་ཅིག་བེའུ་ལས་གལ་ཆེ་གནད་དོན་དེ་མི་100་ལ་ངས་གནད་དོན་གལ་ཆེན་པོ་ཅིག་བཤད་ཡས་དེ་དཔེ་གལ་ཆེ་བརྩི་དགོས། ང་མི་1000་གི་བེའུ་བལྟས་པ་ལས་ལྷག་ག་མི་100་ལ་གནས་ཚུལ་དེ་གོ་བརྡ་ཡག་པོ་ཅིག་འཕྲོད་ན་དེ་ལ་གལ་ཆེ་བརྩི་དགོས། འོ་ཨེ་འདྲས་སོང་ཙང་ཁོ་བེའུ་ཞེ་པོ་ཅིག་འཕར་སོང་བ། ཁོ་རང་གི་བེའུ་ལ་རེ་བ་བྱས་འདུག་བེའུ་ཞེ་པོ་ཅིག་འཕར་ཡས་དེ་ཁོ་གི་དཔེ་རྒྱལ་ཞེན་ཞེ་པོ་ཡོད་མདོག་མདོག་དཀར་པོ་དཀར་རྐྱང་ཡིན་མདོག་མདོག་ཅིག་བཤད་བཞག་དུས་ལ། མི་གང་གས་དཔེ་དེ་ཡིད་དབང་འཕྲོག་བྱས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཁོ་ལ་ད་ཁོ་ཀི་ལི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 ་སྐད་ཆ་ད་ཁོ་ལ་ང་ཚོས་སྔོན་མ་ལབ་དགོས་པ་གསེར་གསར་པ་ཡོད་ན་འོད་ནང་ཁ་འཕྲོག་ཟེར་ཀི་ལི་ཀི་ལི་ཡར་སྐྱེས་འགྲོ་དགོས་ར། ཁོ་མ་བོ་ནི་ད་ད་ལྟ་དཔེ་དེ་ད་ངས་ཧ་ལམ་དཔེ་དེ་ཉུང་ཉུང་ཆགས་ཚར་འདུག་ད་ངས་ཁོ་གི་སྐད་ཆ་ཞེ་དྲག་ལྟ་གི་ཡོད་མ་རེད། ལྟ་གིན་ལྟ་གི་རེད། ད་ཁོ་ག་རེ་བྱས་ཟེར་ན་མཚམས་མཚམས་ང་ཚོས་འདུག་སེ་ལྟ་ཡོང་དུས་ལ་དཔེ་ཁྱི་སྨྱོན་པ་ནང་བཞིན་གྱི་མཆོང་གི་འདུག་ད་ག་ཡོད་ཟེར་ད་ལྟར། ད་ཁོས་ཀྱི་སྐད་ཆ་རྡོག་རྡོག་དེ་ག་རེ་བཤད་གི་ཡོད་རེད། ཁོས་ད་དཔེ་སྐུ་མདུན་ལ་དད་པ་ཞེ་པོ་ཅིག་ཡོད་ཟེར་ནས་བཤད་གི་ཡོད་རེད། སྐུ་མདུན་ལ་དད་པ་ཡོད། སྐུ་མདུན་ལ་མཚན་སྨད་ཟུར་ཟ་བྱེད་མཁན་ལ་བརྟེན་དཔེ་ཁོ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་ཡིན། ད་སྐུ་མདུན་ལ་དཔེ་དེ་སྐུ་མདུན་ལ་དཔེ་དེ་ཟུར་ཟ་དཔེ་དེ། ང་ཚོས་སྐུ་མདུན་ལ་མཚན་སྨད་ཟུར་ཟ་ཟེར་ཅིག་ཉེས་དང་ཁྲིད་འགྲོ་བཞིན་འདུག་ག་དེ་མུ་གོ་དཔེ་དེ་རང་མི་ལ་རང་བཙན་གྱི་དཔེ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཏ་རེ་ཏུ་རེ་མི་ལ་ལབ་དགོས་རེད་ཟེར་ནས་ཁོ་རང་ལ་སྲུང་སྐྱོབ་དགོས་ཀྱི་འདུག་ག་ཨ་ནི་དེ་འདྲའི་གི་སྐད་ཆ་དཔེ་དེ་ཚབས་ཆེ་པོ་ཞེ་པོ་བཤད་བཞག་རེད། ད་ཁོ་མི་ལ་རང་བཙན་ཁོའི་གྲོགས་པོ་ཡིན་དཔའ་བོ་ཡིན་ཟེར་ནས་ཁོས་དེ་བྱེད་དགོས་རེད། ད་མི་ལ་རང་བཙན་ལགས་ཀྱིས་དེ་བྱས། ཁ་དང་ཞི་བ་མི་མཐུན་ལབ་པ་རེད། ཁ་ནས་གཅིག་བཤད་ཡས་དང་ལག་ལེན་བསྟར་ཡས་དེ་མི་མཐུན་པ་ཟེར་ནས། འོ་འདི་ཁོ་བསོད་ནམས་རྡོ་རྗེ་ཟེར་དེ་གི་བྱེད་སྟངས་འདི་རེད། ད་ཁོའི་གི་སྐད་ཆ་འདི་ལ་ང་ཚོས་ག་རེ་བྱས་ལབ་པ་ཡིན་ན། ཁོའི་གི་སྐད་ཆ་འདི་ད་དེང་སང་སྔས་མ་Voice America རླུང་འཕྲིན་ཁང་ཡོད་པ། ཨ་མི་རི་ཀ་གི་Voice of America ཨ་ལས་Voice of America མ་རེད་འདི། VO ཨ་མི་རི་ཀ་རླུང་འཕྲིན་ཁང་ཟེར་གྱི་སྒོ་བརྒྱབ་སོང་ང་། VO ཟེར་གྱི། ད་ལྟ་ཚེ་རིང་སྐྱིད་དང་། ད་དེའི་གི་ལས་ཀ་བྱེད་མཁན་ཚེ་རིང་སྐྱིད། ད་ལྟ་ཚེ་བརྟན་རྡོ་རྗེ། སྐལ་ལྡན་བློ་གྲོས། ད་ཁོང་ཚོའི་གི་ལས་ཁུངས་དེ་ཡིག་ཚང་དེ་སྒོ་བརྒྱབ་སོང་ང་། དེ་སྒོ་བརྒྱབ་པའི་གི་རྗེས་ལ་ཚེ་རིང་སྐྱིད་ཁོང་ཚོ་ད་ཚེ་རིང་སྐྱིད་དེང་སང་ཡུ་ཊུབ་བཟོ་ཡས་ཀྱི་འབད་བརྩོན་བྱེད་འདུག་ཁོ་ཚེ་རིང་སྐྱིད་ཀྱིས་ད་དཔེ་ད་རེས་ཞབས་འདྲེན་ཤུགས་ཆེན་པོ་ཞེ་པོ་ཅིག་བཞག་སོང་། ཧ་ལས་པ་ཞབས་འདྲེན་བཞག་འདི་ངས་ག་རེ་ཚོར་སོང་ཟེར་ན། ད་ཚེ་རིང་སྐྱིད་སྐབས་དེ་དུས་ལ་VO གི་རླུང་འཕྲིན་ཁང་གི་ལས་ཀ་བྱེད་མཁན་བྱས། གླ་ཆ་ཡག་པོ་བྱས། ཁང་པ་དེ་ཚོ་ཉོས་བྱས་ཨ་རིར་བསྡད་དེ་ཡོད་ར། ད་ཨ་རི་ཝ་ཤིང་ཊོན་དེ་མ། ད་ཝ་ཤིང་ཊོན་དེ་མ་ཁང་གླ་དེ་ཚོ་མཐོན་པོ་བྱས། གླ་ཆ་ད་གླ་ཆ་མེད་ཆགས་དུས་ལ་མོ་ལས་ཀ་ཆུང་ཆུང་ང་ཚོ་ནང་བཞིན་མི་དཀྱུས་མ་ནང་བཞིན་གྱི་ཨེཇ་ཀེར་དང་དེ་མ་ལ་ཅིག་སྤྱིར་བཏང་གི་ལས་ཀ་བྱེད་ལ་ངོ་ཚ་གི་ཡོད་ས་རེད་འདུག་ག་ད་ཁོ་ཡུ་ཊུབ་བཟོས་བྱས་ཡུ་ཊུབ་ནས་པེ་ཤག་ཞེ་པོ་ཅིག་རག་གི་ཡོད་ས་རེད་བསམ། ཡུ་ཊུབ་དེ་ཁ་ཤས་ཡོང་སོང་། ཚེ་རིང་སྐྱིད་ཀྱི་ཡོང་ནས་ད་ཚེ་རིང་སྐྱིད་ཀྱི་ཡུ་ཊུབ་དེ་ལམ་ལྷོང་མ་བྱུང་དུས་བུ་ཆུང་སྐར་གྲགས་སྐད་བཏང་བྱས་ཁ་སང་དྲི་བ་དྲིས་ལན་བཏང་འདུག་ད་དེའི་ནང་དངོས་གནས་དྲང་གནས་ཀྱི་མོ་རང་ཞབས་འདྲེན་ཞུས་སོང་། ད་མི་ཉན་མཁན་གཅིག་ཡིན་ན་ཞབས་འདྲེན་དཔེ་ཞབས་འདྲེན་ལངས་ཞུས་སོང་ཟེར་ཏེ་ཞུས་སོང་། ད་རེས་ཚེ་རིང་སྐྱིད་བསོད་ནམས་རྡོ་རྗེ་གི་སྐད་ཆའི་གི་འགྲོས་དེ་གི་ཆ་ཚང་ཁྱེར་བྱས་ནས་སྐད་ཆ་དྲི་བ་བཏང་སོང་། དཔེ་ཨུ་ཚུགས་རྒྱོབ་ནས་ཁོ་ཡང་བསོད་ནམས་རྡོ་རྗེ་དང་གཅིག་པ་གཅིག་རྐྱང་ཨུ་ཚུགས་རྒྱག་འདུག་དཔེ་དེ་བུ་ཆུང་སྐར་གྲགས་ལ་དྲི་བ་བཏང་། དྲི་བའི་དཀྱིལ་མ་བུ་ཆུང་སྐར་གྲགས་མ་ལན་དཔེ་དེ་འཇམ་ཞིང་མཉེན་པ་རྒྱབ་ཡོང་དུས་ལ་ཡང་དེའི་དཀྱིལ་དེ་བཅད་ནས་ཨུ་ཚུགས་རྒྱོབ་བྱས་ཡ་ཡ་གཞན་པ་དཔེ་བྲལ་ཕྱིན། ཨ་ནི་དེ་ཡང་ནས་ཡང་སུ་དྲིས་སོང་ང་། ཁྱེད་རང་ལ་པེ་ཤག་ཡོང་ཁུངས་ག་འདྲས་ཡོང་གི་འདུག་མོ་ལ་གང་མོས་སྐད་ཆ་དྲིས་སྟངས་ལ་ལྟ་དུས་ལ་རྒྱུ་མཚན་གཉིས་འདུག་གཅིག་དེ་ བསོད་ནམས་རྡོ་རྗེ་སྐུ་ངོ་སྐལ་རྡོར་དང་དེ་ཚོས་དེ་ལ་ད་ལྟ་བུ་ཆུང་སྐལ་གྲགས་ལ་པེ་ཤ་སྤྲད་བྱས་ནས་ཁོ་དེ་འདྲའི་ཉམས་ཞིབ་བྱེད་ག་བཏང་ཡོད་རེད་ཟེར་སྐད་ཆ་བཤད་སོང་ང་། འོ་དེ་གཅིག་འཁྱེར་ཡོང་འདུག་གཉིས་པ་དེ་ཚེ་རིང་སྐྱིད་ཀྱིས་དེ་འདྲས་བཤད་ནས་བུ་ཆུང་སྐལ་གྲགས་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་བུ་ཆུང་སྐལ་གྲགས་ཀྱི་ཡུ་ཊུབ་དེ་ཆེན་པོ་ཆགས། བུ་ཆུང་སྐལ་གྲགས་ཀྱི་ལྟ་མཁན་བིའུ་དང་གཅིག་མང་པོ་བྱས། བཅར་འདྲི་དེ་ཡག་པོ་འགྲོ་གི་འདུག་དེ་མོ་གི་ཡུ་ཊུབ་ནང་ནས་པེ་ཤ་ཡག་པོ་ཅིག་ཡོང་གི་ཡོད་ས་རེད་བསམ་བྱེད་ཀྱི་འདུག་ཨ་ནི་བུ་ཆུང་སྐལ་གྲགས་དེ་སྐད་ཆ་དངོས་གནས་དྲང་གནས་བསྐོར་ས་དེ་རི་ལ་བསྐོར་ནས་དེ་ལྟེབ་ས་དེ་རི་གོང་ལ་ལྟེབ་ཟེར་མཁན་ནང་བཞིན་གྱི། བསྐོར་ས་དེ་ཚེར་མ་བསྐོར་ནས་ལྡིར་ས་དེ་རི་གོང་ཟེར། ང་ཚོས་དེ་གཏམ་དཔེ་དེ་གཉིས་བཤད་དགོས་རེད། བསྐོར་ས་དེ་རི་ལ་བསྐོར་ནས་ལྡིར་ས་དེ་ན་ཡ་ས་འོ། བསྐོར་ས་དེ་ཚེར་སྤང་ལ་བསྐོར་ནས་ལྡིར་ས་དེ་རི་གོང་ཟེར། རི་གོང་ཚེར་སྤང་འོག་ཉལ་དགོས་རེད། ན་ཡ་དེ་རི་སྒང་དེ་རེད་བ། འོ་དེ་ནང་བཞིན་གྱི་བུ་ཆུང་སྐལ་གྲགས་ཀྱིས་ཏག་ཏག་བཤད་དགོས་དེ་བཤད་སོང་ང་། ཕྱི་རྒྱལ་ཡོད་མཁན་དེ་ཚོ་ཡུ་ཊུབ་བཟོས་བྱས་ཉི་མ་རྟག་པར་སྤྱི་ཚོགས་དཀྲུགས་བསྡད་པ་ལས། ལས་ཀ་གཅིག་བྱས་ན་གླ་ཆ་ཡག་པོ་རེད། བསོད་ནམས་རྡོ་རྗེ་ཉི་མ་རྟག་པར་དེ་བྱས་དེ་ག་གཅིག་བསོད་ནམས་རྡོ་རྗེ་ག་དགག་པ་རྒྱོབ་རེད། གཉིས་པ་དེ་ཚེ་རིང་སྐྱིད་ཁོ་རང་ད་ལྟ་གསར་པ་སྦྱང་གི་འདུག་ག་དེ་ལ་ཏག་ཏག་ལན་རྒྱོབ་སོང་ང་ཁོས། ཡིན་ནའི་མོ་དེ་ཤེས་ཀྱི་མི་འདུག་ག་མོ་རྦད་དེ་གད་མོ་གེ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 ་དཔེ་ཁོ་རྩ་ནས་ཅིག་དེ་རྦད་དེ་ཅིག་ཞེ་པོ་ཅིག་ངོ་ཡ་གི་བསམ་སྟངས་ཅན་དེ་ཅིག་འདུག་བྱས་སོང་ང་། ད་དེ་ཁོ་ཚོའི་གི་དེའི་ནང་ནས་ད་གཅིག་དེ། བུ་ཆུང་སྐལ་གྲགས་ཀྱིས་ལ་ཕ་རྒྱབ་ཀྱི་འགལ་བ་དང་ལ་ཕ་རྒྱབ་ཀྱི་ཅིག་འགན་འཁྲི་འཁྱེར་གྱི་མེད་པ་དང་མོ་རང་འགན་འཁྲི་འཁྱེར་གྱི་ཡོད་པའི་གི་སྐད་བཤད་འདུག་ཨ། གལ་སྲིད་མོ་འགན་འཁྲི་འཁྱེར་གྱི་ཡོད་པ་ཡིན་ན། VOA རླུང་འཕྲིན་ལས་ཁུངས་སྒོ་མ་རྒྱག་གོང་ལ། བུ་ཆུང་སྐལ་གྲགས་སྐད་མ་བཏང་བའི་རྒྱུ་མཚན་ག་རེ། འགན་འཁྱེར་གྱི་ཡོད་མ་རེད་སྐབས་དེ་དུས་ལ། ད་ད་ལྟ་ཁོ་ཚོས་དཔེ་རྒྱལ་ཞེན་ཡོད་མདོག་གི་རྣམ་པ་སྟོན་གྱི་ཡོད་རེད། མི་མང་གིས། རྒྱལ་ཞེན་ཡོད་མདོག་གི་རྣམ་པ་སྟོན་བྱས་ལ་ཕ་རྒྱབ་དང་ལ་ཕ་རྒྱབ་ཀྱི་སྐད་ཆ་བཤད་པ་ཡིན་ན་ཟེར་གོ་ར་ད། ལ་ཕ་རྒྱབ་ལ་འབྲེལ་བ་ཡོད་མེད་ཡོད་སྐད་ཆ་བཤད་ན་དེ་ལ་གནད་དོན་གཉིས་ཡོད་དགོས་དགོས། གནད་དོན་གཅིག་ལ་ཕ་རྒྱབ་ལ་ང་ཚོའི་གི་གཉེན་ཚན་ཚང་མ་ཡོད་རེད། ཕྱིས་སུ་ཡོང་མཁན་བོད་པ་ཚང་མ་བོད་པ་ཚང་མ་གི་གཉེན་ཚན་དང་འབྲེལ་བ་ཡོད་ཡོང་གི་རེད། མི་མང་ཆེ་ལ་འབྲེལ་བ་ཡོད་གི་རེད། ད་ལ་ཕ་རྒྱབ་ཀྱི་ག་རེ་ལབ་དགོས་རེད། གུང་ཁྲན་ཏང་ང་ཚོའི་གི་རྒྱལ་ཁབ་འཕྲོག་མཁན་དེ་ལ་འབྲེལ་བ་བརྩིས་པ་ཡིན་ན། ཚེ་རིང་སྐྱིད་ཀྱི་རྒྱ་བོད་ད་ལྟ་ཁོ་རང་གི་གསུང་ཚེ་རིང་སྐྱིད་ཀྱིས་ག་རེ་བཤད་ཟེར་ན། གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཡོད་རེད། ཐུགས་ཀྱི་ཐུགས་ཚབ་དང་གསུང་གི་གསུང་ཚབ་འབྲེལ་བ་བྱས་ཤེས་རྒྱུ་འདི་རྒྱ་མིའི་གི་གཞུང་གི་རྦད་དེ་གདུག་རྩུབ་ཆེ་ཤོས་ཀྱི་ཉུལ་མ་དེ་ག་མཉམ་དུ་འབྲེལ་བ་བྱས་ནས་སྐུ་མདུན་ཁ་འཇའ་པམ་པ་དེ་འདྲས་ཞུས་པ་རེད་བ་ཁོ་ཚོས། དེ་དུས་སྐུ་མདུན་ནི་མེད་བཟོས་ན་བཟོས་ཆོག་ཆོག་རེད་འདུག་ག་རྒྱ་མིས། དེ་ཚོའི་སྐབས་ལ་ཚིག་གཅིག་སྔོག་ཐུབ་མ་སོང་ང་མོ་རང་གི། འབྲེལ་བ་བྱེད་སྟངས་གཅིག་བཤད་པ་ཡིན་ན། ད་དཔལ་ལྡན་ལགས་ཡུ་ཊུབ་བཟོས་བསྡད་ཡོད་རེད། དཔལ་ལྡན་ལགས་ཀྱི་སྐོར་བཤད་ཀྱི་འདུག་ག་ཚེ་རིང་སྐྱིད་ཡིན་ནའི་བཤད་ཀྱི་འདུག་བསོད་ནམས་རྡོ་རྗེ་ཡིན་ནའི་བཤད་ཀྱི་འདུག་ག་དཔལ་ལྡན་ལགས་ཁོ་རང་གི་ལོ་རྒྱུས་ག་རེ་རེད། དཔལ་ལྡན་ལགས་རྒྱལ་བ་སྐུ་ཕྲེང་13པའི་གི་ཡང་ཚ་རེད། དཔལ་ལྡན་ལགས་དེ་ཚོས་གལ་སྲིད་རྒྱ་ནག་ལ་ལས་ཀ་ཅིག་བྱས་པ་ཡིན་ན་བོད་སྤྱི་ལ་མ་ཕན་པའི་གི་ལས་ཀ་ཅིག་བྱེད་ཀྱི་མ་རེད། བོད་མི་རིགས་དང་བདེ་སྐྱིད་ཐོབ་པའི་གི་ལས་ཀ་ཅིག་100%བྱེད་ཀྱི་ཡོད་རེད། ད་དུང་འདི་ཁོ་ཚོས་དཔལ་ལྡན་ལགས་རྡ་རམ་ས་ལ་སྐུ་མདུན་གྱི་མཇལ་ཁ་བཏགས་བཀག་འདུག་ག་འདི་ཁོ་ཚོ་ཅི་མ་འོངས་པ་ལོ་རྒྱུས་ནང་ལ་ནག་ཅན་ཆགས་རེད། དེ་ཚོ་གི་བྱེད་སྟངས་ཁོ་རང་ནག་པོ་ཅིག་ཆགས་རེད། དཔལ་ལྡན་ལགས་ཀྱིས་བོད་མི་རིགས་བཙོང་ནམ་ཡང་བཙོང་སྲིད་ཀྱི་མ་རེད། ག་རེ་ག་རེ་བྱས་ནས་ཟེར་ན་དཔལ་ལྡན་ལགས་རྒྱལ་བ་སྐུ་ཕྲེང་13པའི་གི་ཡང་ཚ་རེད། རྒྱལ་བ་སྐུ་ཕྲེང་13པ་ཟེར་དེ་ག་རེ་ཟེར་ན་བོད་རྒྱལ་ཁབ་ཀྱི་བོད་མི་རིགས་ཀྱི་རྒྱལ་པོ་ཅིག་རེད། ཁོ་ལ་རྒྱལ་ཞེན་ཡོད་རེད། མི་རིགས་ཀྱི་ལ་རྒྱ་ཡོད་རེད། མི་རིགས་ཀྱི་ཞེན་ཁོག་ཡོད་རེད། དངོས་གནས་དྲང་གནས་རེད། ཁོ་ཚོ་འདྲ་བོ་ཅིག་རྦད་དེ་མི་རབས་མི་རབས་ལོ་རྒྱུས་ལོ་རྒྱུས་ནང་ལོགས་ལ་ཁྲལ་རྒྱག་མྱོང་མེད་པའི་མི་ཅིག་གིས་དེ་རིང་ཡོང་བྱས་ནས་རྒྱལ་བ་སྐུ་ཕྲེང་13པ་གི་ཚ་བོ་ལ་ཅིག་མ་རེད་མདོག་མདོག་བཤད་དགོས་རེད་ད། ངོ་ཚ་ཡའི་སྐད་ཆ་རེད། དེ་ཚོ་དངོས་གནས་བཤད་པ་ཡིན་ན། ལོ་རྒྱུས་ལྟ་དགོས་རེད་ལོ་རྒྱུས། ད་ལྟ་ང་ཚོ་གི་ལས་ཐོག་སྲིད་སྐྱོང་གིས་ད་ག་རང་ལབ་འདུག་བ། ལབ་སོང་བ། སུད་སི་དེ་མ་ཡོང་མཁན་ཡུ་ཊུབ་བཟོ་མཁན་ཅིག་ཁྱེད་ཚོས་ད་ལྟ་དུས་ལ་ཡུ་ཊུབ་བཟོ་མཁན་འདྲ་མཐོང་གི་ཡོད་རེད། ལས་སླ་པོ་མ་རེད། དེ་ཚོ་ལ་རྒྱལ་ཁབ་དང་མི་རིགས་ཀྱི་དཔེ་ཤ་དང་རུས་གསེང་ལ་རྒྱལ་ཁབ་དང་མི་རིགས་དེ་ཁོ་ཚོས་རྩ་བའི་རྩ་ལ་བཞག་པ་རེད། ཁྱེད་ཚོ་ནང་བཞིན་གྱི་སོ་སོའི་གི་ལྟོ་ཕོགས་ཀྱི་ཆེད་དུ་ཡོད་ཚད་བཤད་བསྡད་ཀྱི་མ་རེད། ད་བསོད་ནམས་རྡོ་རྗེ་ཟེར་འདི་ཚོ་ཁོ་མི་ཇུས་ཁུར་འདོན་ཡ་མི་འདུག་ག་ཐ་ན། ཁོ་སྤྲེའུ་དང་གཅིག་པ་རེད། མི་ལ་རིགས་རྒྱུད་མེད་ན་སྤྲེའུ་དང་གཅིག་པ་ཡིན་ས། དངོས་གནས་དྲང་གནས། ཁོ་ས་དང་རྡོའི་དཀྱིལ་ནས་རྙེད་རྒྱུ་འདྲ་ཅིག་རེད། རྙེད་རྒྱུ་འདྲ་ཅིག་ད་དུང་དཔལ་ལྡན་ལགས་དང་དཔལ་ལྡན་ལགས། དཔལ་ལྡན་ལགས་ཀྱིས་དེའི་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་སྐུ་མདུན་ལ་མཇལ་ཁ་ཅིག་ཞུ་བཅུག་པ་ཡིན་ན། སྐུ་མདུན་གྱི་འདོད་པ་ཡོད་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ལ་གཅིག་བྱས་ན་འགྱུར་བ་ཕྱིན་ཚར་ཡོད་འགྲོ། ད་ང་ཚོས་བྱས་བསྡད་ཡོད་རེད། འདི་ཚོས་ཚེ་རིང་སྐྱིད་དང་ཁོ་ཚོས་དྲན་ཤེས་ཀྱི་འདུག་བ། དཔེ་ལ་ཕ་རྒྱབ་ཀྱི་འདས་ང་ད་ཅིག་ཅིག་ནུས་པ་ཅན་གྱི་མི་དེ་གས་ཀྱི་ལས་ཀ་བྱེད་སྟངས་ཅིག་འདུག་ག་དངོས་གནས་དྲང་གནས་ཀྱི་དབུ་མའི་ལམ་ཁོ་ཚོས་ལས་ཀ་བྱེད་ཀྱི་ཡོད་རེད། ད་ད་ལྟ་ང་ཚོས་འབྲེལ་བ་བྱེད་ས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་རྒྱ་ནག་གི་ད་ལྟ་ང་འདྲ་བོ་ཡིན་ན་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་རྒྱ་ཕྱི་ནང་གཉིས་ཆ་ལ་དགག་པ་རྒྱག་དགོས་རེད། ང་འདྲ་བོ་ཡིན་པ་ཡིན་ན་རང་བཙན་གཙང་མ་གཙང་རྐྱང་ཁོ་རེ་ག་སྐད་རྒྱག་ངེས་རེད། དངོས་གནས་དྲང་གནས་རེད་ད། དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་སྐད་ཆ་བཤད་མཁན་ཡིན་ན། སྐད་ཆ་དེ་ང་ཚོས་དབུ་མའི་ལམ་སྲིད་བྱུས་བཤད་ཀྱི་ཡོད་རེད་དེ། ནོར་འཁྲུལ་གང་གས་ང་ཚོས་འབྲེལ་བ་བྱེད་ས་ནོར་གྱི་ཡོད་རེད། ག་རེ་བྱས་ཟེར་ན། ཨང་དང་པོ་དེ་ང་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཁས་ལེན་གྱི་ཡོད་ཟེར་ཁ་ནས་འདི་བཤད་ཀྱི་ཡོད་རེད། ང་ཚོ་ཚང་མས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཁོ་རང་དབུ་མ་ཡིན་ཟེར་བཤད་ནས། ཡིན་པ་ཡིན་ནས་འབྲེལ་བ་བྱེད་ས་འདི་གས་ཚང་མ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་ཕྱི་ལ་ཡོད་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་ལ་ཡོད་པའི་གི་མི་མང་དུང་ཕྱུར་18ཀྱི་དགྲ་བོ་འདི་གས་མཉམ་དུ་རུབ་རུབ་བྱས་འབྲེལ་བ་བྱས་བསྡད་ཡོད་རེད་ད། ཁོང་ཚོའི་གི་དགྲ་བོ་དགྲ་ནག་བརྩི་ས་ཕྱི་ལ་ཡོད་མཁན་གྱི་རྒྱ་མི་ཡིན་ནའི་རེད། ང་རང་ཚོ་ཡིན་ནའི་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ནས་ལྟ་དུས་ལ་དགྲ་བོ་དགྲ་བོ་བརྩིས་བསྡད་ཡོད་རེད། ང་རང་བཙན་རྩོད་མཁན་དགྲ་བོ་ཡིན་པ་རེད། ཁྱེད་རང་ཚོ་ལ་དགྲ་བོ་བརྩིས་བསྡད་ཡོད་རེད། དབུ་མ་ལམ་སེང་བཤད་མཁན་དེ། དངོས་གནས་དྲང་གནས་རེད། སྐད་ཆ་དང་ལས་ཀ་བྱེད་སྟངས་རྦད་དེ་ཁོ་རང་གནམ་ས་འཛོན་བྱས་བསྡད་ཡོད་རེད། དོན་དུ་བཤད་ཀྱི་འདུག་ཨ། དཔལ་ལྡན་ལགས་རྒྱ་མིའི་གཞུང་ཚབ་ཆེ། རྒྱ་མིའི་གི་གཞུང་ཚབ་ཅིག་འདུག་ཨ། འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་དུང་ཕྱུར་18ཀྱི་སྐུ་ཚབ་ཟེར་ན་གསུང་ཚབ་ཟེར་ན་དེ་རེད། དེ་རྩ་ལ་ཕྱིན་པ་དབུ་མའི་ལམ་གྱི་ཐོག་ནས། དབུ་མའི་ལམ་སྲིད་བྱུས་ཟིན་མཁན། དབུ་མའི་ལམ་གྱི་ཕྱོགས་ལ་ཤར་བསྐྱོད་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་དེ་ལ་འབྲེལ་བ་བྱས་ན་སྐྱོན་ཡོད་མ་རེད། ཡིན་པ་ཡིན་ནས་རྒྱ་ནག་གི་དམངས་གཙོ་དོན་གཉེར་ཁང་། ཨ་ནི་རྒྱ་ནག་གི་ཚོང་པ་ཅི་ཞིག་ཅིག་ཟེར་ན་ཕྱི་ལོགས་ལ་ཡོད་རྒྱུ་ཅིག་འདུག་ག་དེ་གས་གང་གས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མི་འབོར་དུང་ཕྱུར་18ཀྱི་དགྲ་བོ་དགྲ་ནག་དེ་གས་མཉམ་དུ་ང་རང་ཚོ་དེ་གས་མཉམ་དུ་ལག་པ་བཏང་གི་ཡོད་རེད། ཁ་གཅིག་ནས། ལག་ལེན་དེ་འདྲའི་མཉམ་དུ་ལྟ། ཁ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཀྲུང་གོའི་གི་རྩ་ཁྲིམས་ནང་ལ་བསྡད་ཀྱི་ཡིན་ད་ཟེར་ནས་བཤད་ཀྱི་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཁས་ལེན་གྱི་ཡོད་ད་ཟེར། དབུ་མའི་ལམ་ལ་གོ་རྟོགས་མེད་ན་འོ་འདི་རེད། ང་འདྲ་བོ་ཅིག་གི་ལྟ་སྟངས་ནས་ཆེད་ངོས་ནས་བཤད་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ཟེར་མཁན་འདི་ཁོ་རང་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། ང་ཚོ་རྒྱལ་རབས་28ཀྱི་སྐབས་ལ་རྒྱལ་པོ་གཅིག་གིས་གསང་བ་གཉན་པོ་ཟེར་ཅིག་རྙེད་པ་རེད། འོ་འདི་དང་ད་ལྟའི་གི་དུས་ཚོད་ཀྱི་གསང་བ་གཉན་པོ་ཟེར་དེ་གཅིག་པ་གཅིག་རྐྱང་དབུ་མའི་ལམ་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་འདི་དང་འདྲ་བའི་གི་ཆ་ག་རེ་ཡོད་རེད་ཟེར་ན་དབུ་མའི་ལམ་ལས་ད་ལྟ་གསེད་བཀྲོལ་བྱེད་ཡས་ཀྱི་ལམ་ཁ་གང་ཡང་ཡོད་མ་རེད་ད་ལྟའི་ཆ་ལ། ག་རེ་རེད་ཟེར་བ་ཡིན་ན་ང་ཚོ་རྒྱ་གར་དེ་དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་གི་སྙིང་པོ་ཟེར་ན་དེ་ཟེར་ན་སྲིད་བྱུས་དེ་གི་ལྟ་གྲུབ་ཟེར་ན་ལངས་ཕྱོགས་ཟེར་ན་རང་སྲིད་རང་སྐྱོང་ཟེར་གྱི་ཡོད་རེད། བྱས་ཙང་དེ་ལ་ལམ་ཁ་ཅི་ཡང་མེད་པའི་གི་གནད་དོན་འདུག་ཆགས་བསྡད་ཡོད་རེད། ད་གསང་བ་གཉན་པོ་དེ་ག་འདྲས་ཅིག་དཔེ་ཆ་ཅིག་ཡོང་ནས་དཔེ་ཆའི་ནང་གི་ཚིག་དེ་གི་ཅི་ཡང་བཀྲོལ་ཐུབ་ཡོད་རེད་མི་མང་གིས། བཀྲོལ་མ་ཐུབ་པའི་དུས་ལ་གསང་བ་གཉན་པོ་ཟེར་ཕྱག་མཚན་བཞག་བཞག་ད་ད་ལྟ་ང་ཚོའི་དབུ་མའི་ལམ་ཟེར་མཁན་འདི་ཁྱེར་བྱས་ནས་མི་མང་ནང་ལོགས་ལ་ཡོད་པའི་གི་རང་བཙན་གྱི་ལྟ་བ་རྒྱལ་ཞེན་ཡོད་པའི་གི་མི་ལྷག་བསམ་ཅན་གྱི་མི་སྣ་གང་གའི་རྡུང་རྡེག་ཅན་བཏང་ཡས་ཀྱི་ལག་ཆ་ཅན་དེ་རེད་བར་ད་ལྟ་ཆ་བཤད་ན། དངོས་ཡོད་གནས་ཚུལ་རང་རེད། ང་ཚོ་དངོས་ཡོད་གནས་ཚུལ་འདི་ ཁས་ལེན་ཐུབ་ཀྱི་མི་འདུག་ག་མི་ཚང་མས། ད་ད་ལྟ་ཚེ་རིང་སྐྱིད་ཁ་སང་བུ་ཆུང་སྐད་གྲགས་ལ་སྐད་ཆ་བཤད་དུས་ལ། དངོས་ཡོད་གནས་ཚུལ་དེ་ཁས་ལེན་ཐུབ་ཀྱི་མི་འདུག་ག་རེ་ཁས་ལེན་ཐུབ་ཀྱི་མི་འདུག་ཟེར་ན་མོ་རང་གིས་ཤེས་ཀྱི་འདུག་ག་ཁྱོད་ལག་ཕར་རྒྱབ་ལ་འབྲེལ་བ་བྱས་པ་རེད་ཟེར། ཁོ་ཚོ་སྐབས་དེ་དུས་ལ་དངོས་གནས་དྲང་གནས་ཀྱི་ཚེ་རིང་སྐྱིད་དང་ཁོ་ཚོའི་གྲས་ཀྱིས་དེ་འདྲ་ཤེས་ཀྱི་ཡོད་ན། ཨ་རིའི་རླུང་འཕྲིན་དེ། Voice of America རླུང་འཕྲིན་ལས་ཁུངས་ཀྱི་ལས་ཀ་བྱེད་པའི་སྐབས་ལ་སྐད་བཏང་དགོས་རེད་བ། དྲི་བ་དྲིས་ལན་བཏང་དགོས་རེད་བ། བུ་ཆུང་སྐད་གྲགས་ལ། ད་ད་ལྟ་མོ་གཅིག་གང་སྡིངས་ཆ་གཅིག་གང་མེད་ཆགས་དུས་ལ་འགན་ཞེ་པོ་འཁུར་གི་ཡོད་མདོག་མདོག་བཤད་ང་། སྐབས་དེ་དུས་ལ་Voice of America རླུང་འཕྲིན་ལས་ཁུངས་ད་ལྟ་ཁོ་ཚོའི་གྲས་ཀྱིས་ད་ལྟ་འགན་འཁྱེར་བའི་སྐབས་ལ་བོད་ནང་གི་བོད་མི་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་རེད། སྐུ་ལུས་མེར་སྲེག་གནང་མཁན་གྱི་ནང་མི་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་རེད། དེ་ཁོ་ཚོས་འགན་འཁྱེར་མ་སོང་ང་། ད་ད་ལྟ་བུ་ཆུང་སྐད་གྲགས་ལ་འགན་འཁྱེར་དགོས་རེད་ཟེར་དེ་འདྲ་བཤད་གི་འདུག་དྲི་བ་བཏང་ས་གི་མི་དང་དེའི་རྒྱབ་དེ། ཁོ་རང་ཚོ་གི་ཡར་ལ་དྲི་བ་སྐབས་དེ་དུས་ལ་རླུང་འཕྲིན་ནང་ལོགས་ལ། དཔེ་ཆ་བཞག་ན་མདོ་སྨད་ཕྱོགས་ནས་སྐུ་ལུས་མེར་སྲེག་གནང་སོང་། མི་དེ་གི་མིང་དེ་རེད། ཁོའི་ཁྱིམ་ཚང་དེ་རེད། ཚང་མ་དེ་ནས་ཁྱབ་བསྒྲགས་ཅིག་བཏང་བཞག་དུས་ལ་ཁོ་ཚོའི་ཁྱིམ་ཚང་མི་ཟིན་གི་རེད། ཚང་མ་རྩ་མེད་འགྲོ་གི་རེད། ཐོག་མ་ང་ཚོ་བོད་ལ་བསྡད་པའི་སྐབས་གནས་ཚུལ་ད་ག་རང་གི་མི་མང་པོ་འཕྲོ་བརླག་བཏང་ཚར་བ་རེད། མཐའ་མ་ང་ཚོའི་སྐབས་ལ་རླུང་འཕྲིན་ལས་ཁུངས་དེ་ཚོས་དེ་འདྲའི་ཁྱབ་བསྒྲགས་སྡུག་ཅག་ཞེ་པོ་ཅིག་བཏང་གི་འདུག་ཟེར་ང་ཚོ་གིས་ཡར་རི་པོ་ཊི་སྤྲད་མྱོང་ཡོད་པ། དེ་སོང་བརྒྱུད་ནས། འདི་ཁོ་ཚོས་འགན་འཁྱེར་མི་གི་སྐད་ཆ་རེད། མི་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་ཚར་རེད། སྐབས་དེ་དུས་མི་མང་པོ་ཞེ་པོ་ཅིག་ད་ཁོ་ཚོས་ཀྱི་དངོས་གནས་བྱས་ན་Voice America རླུང་འཕྲིན་ལས་ཁུངས་འདི་སྒོ་རྒྱག་ནས་ང་ཚོ་སེམས་ཕམ་ཡས་འགྲོ་ཅིག་རེད་དེ། ཡིན་པ་ཡིན་ན་ཁོ་ཚོ་མི་བཞི་ཙམ་ཅིག་གི་ལས་ཀ་བྱེད་སྟངས་སྐྱུག་བྲོ་དྲག་རྒྱུ་ཅིག་གི་མི་ཚང་མ་ཁ་པ་རེད་བ། སྐབས་དེ་དུས་སྒོ་རྒྱག་ནས། ཨ་རིའི་སྲིད་ཇུས་དེ་འདྲ་ཅིག་འཐེན་ཟེར་ནས་ཁ་པ་རེད་བ། ག་དགོས་ཡོད་ཀྱི་རྒྱུ་མཚན་ག་རེད། ཁོ་ཚོ་གང་གི་ལས་ཀ་བྱེད་སྟངས་སྐྱུག་བྲོ་དྲག་ཕྱོགས་གཅིག་གི་རྒྱབ་ལ་རྒྱུག་ཁྱིམ་ཅིག་རྒྱུག་ནས། ཁོ་རང་ཚོ་གི་མགོ་ལ་ཡོད་པའི་གི་འགན་འཁྲི་དེ་མི་ཤེས་པའི་རྐྱེན་གྱིས། འོ་ཨེ་འདྲས་འགྲོ་བྱས་པ་རེད་བ། དེ་དངོས་ཡོད་གནས་ཚུལ་རང་རེད། ཨ་ནི་ང་རང་ཚོ་འདི་ལ་མི་མང་པོ་ཞེ་པོ་སླེབས་ཤག་དོན་དག་རྣམ་པ་ཚོ་གི་ཤེར་བཏང་རོགས་གནང་དང་། དོན་དག་མི་མང་ཚོ་འཛུལ་ཡོང་གི་རེད། ད་ལྟ་ཁུ་ཐུག་ཁུ་ཐུག་ཤེར་ག་ཚད་མང་བཏང་ཐུབ་སོང་ནས་ཨ་ནི་མི་འཛུལ་ཡས་ལ་ཕན་ཐོགས་ཏན་ཏན་འདུག་ང་ཚོ་དེ་རིང་མི་མང་ང་སླེབས་མ་ཡིན་ན་ཨ་ནི་ང་རང་ཚོ་གི་སྐད་ཆ་འདི་གནད་དོན་དངོས་ཡོད་གནས་ཚུལ་འདི་གའི་སྒང་གི་མང་ང་ཁྱབ་ཐུབ་གི་ཡོད་རེད། ད་དེ་རེད། ད་ད་ལྟ་ང་ཚོས་ཚང་མས་ཤེས་ཀྱི་ཡོད་རེད། དབུ་མའི་ལམ་གྱི་སྐྱབས་བཅོལ་ཞེ་པོ་ཅིག་གི་ཐོབ་པ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ང་ཚོ་ཨ་རིར་འགྲོ་ཐུབ་རེད། ཅི་ཅིག་བྱེད་ཐུབ་རེད་ཟེར་བཤད་ཀྱི་ཡོད་རེད། འདི་ང་རང་ཚོ་གི་ཧ་གོ་གི་གོ་གི་མི་མང་ལ་དགོས་མཁོ་བཏང་དགོས་རེད་བ། དཔེ་ཆ་བཞག་ན། དབུ་མའི་ལམ་གྱི་སྲིད་བྱུས་1998དེ་བྱེད་རྒྱུ་རེད། མར་ལ་གསལ་བསྒྲགས་གནང་བ་རེད་བ། 1996 85གང་བྱས་ཨ་རི་ལ་མི་1000དེ་དེའི་གོང་ལ་བཏང་བ་རེད། དབུ་མའི་ལམ་གྱི་སྲིད་བྱུས་གོང་ལ། ཨ་རི་ལ་མི་1000བཏང་བ་དེ་གས་ཀྱི་ད་ལྟ་རྣམ་པ་ཚོ་དངོས་གནས་དྲང་གནས་ཨ་རི་ལ་ཡོད་མཁན་ངས་ཀྱི་འདི་ནས་ཉན་གྱི་ཡོད་ཀྱི་རེད། ད་དེང་སང་ཕྱོགས་ཚང་མ་ཁྱབ་ཐུབ་ཡོད་རེད། ཕྱོགས་ཚང་མ་ལ་སྐད་ཆ་དྲིས། དངོས་ཡོད་གནས་ཚུལ་རང་ག་རེ་རེད་ཟེར་ན་ཨ་རི་ལ་སྔོན་མ་སླེབས་པའི་གི་མི་དེ་ཚོའི་གི་ཨ་རི་མི་སེར་གྱི་ལག་འཁྱེར་སྤྲད་པ་རེད་བ། དེའི་ནང་ལ་རྒྱལ་ཁབ་དང་པོ་Tibet བྲིས་བཞག་པ་རེད། དངོས་ཡོད་གནས་ཚུལ་རང་རེད། ད་ཕྱིས་སུ་སླེབས་པ་དེ་གའི་གང་གའི་གི་རྒྱལ་ཁབ་དང་པོ་ཆའི་ན་ཆའི་ན་རྐྱང་རྐྱང་རེད་བ། འདི་ག་རེད། ཨ་རིའི་ནང་གི་སྲིད་བྱུས་འགྱུར་བ་ཕྱིན་པ་རེད། ཨ་རིའི་ནང་གི་སྲིད་བྱུས་ག་རེ་བྱས་འགྱུར་བ་ཕྱིན་པ་རེད། ང་ཚོའི་རྒྱལ་ཁབ་མེད། ང་ཚོ་རྒྱ་ནག་གི་མཉམ་དུ་ཡིན་བྱས་པས་ཟེར་ནས་སྐད་ཆ་དེ་ཨ་རིའི་ནང་ལོགས་ལ་ཨུ་ཚུགས་རྒྱོབ་ནས་ཡར་སྐྱེལ་ག་ཕྱིན་པའི་རྐྱེན་གྱིས་ཨ་རི་གི་སྲིད་བྱུས་འགྱུར་བ་དེ་འདྲ་ཕྱིན་འདུག་འདི་དཔེ་དེ་ཕམ་ཁ་ཆེ་ཤོས་རེད་བ། ཨ་རིའི་ནང་ལ་ཡོད་པའི་གི་མི་སེར་ནང་ལོགས་ལ་མི་རྙིང་པ་ཚང་མས་གི་ལག་པ་ལ་འདུག་ཡི་གེ་སྐད་བཤད་ཡའི་ནང་ལ། ཁོ་ཚོའི་གི་མི་སེར་གི་ལག་འཁྱེར་ནང་ལ་ག་རེ་ཡོད་རེད། རྒྱལ་ཁབ་དང་པོ་Tibet། ད་དེང་སང་ཕྱིས་སུ་ངས་མི་གང་གས་གི་དེ་ལ་ཨ་རིའི་མི་སེར་གཅིག་པ་རེད། ཡིན་པ་ནི་རྒྱལ་ཁབ་དང་པོ་ཆགས་ན། འདི་ག་འདྲས་སེ་བྱུང་བ་རེད། ང་ཚོས་འདིའི་གོང་ལ་མི་1000མ་བཏང་གོང་ལ་རང་བཙན་རྩོད་ནས་སྐད་ཆ་བཤད་བསྡད་པའི་རྐྱེན་གྱིས་རྒྱལ་ཁབ་ཅིག་ཡོད་པའི་གི་ངོ་བོ་ལ་ཨ་རིའི་གི་རྒྱལ་ཁབ་ཀྱི་ནང་ལ་རྒྱལ་ཁབ་པའི་ཁྲིམས་མཐུན་གྱི་ནང་ལ་བོད་ཟེར་དེ་ཡོད་པའི་རྟགས་རྐྱེན་གྱིས་བོད་པའི་གི་མི་དེ་མི་སེར་བཟོ་དུས་ལ་Tibet འདུག་Tibet རྒྱག་དགོས་རེད། ཊི་བེཊ་ནང་ནས་ཡོང་རྒྱུ་རེད། ད་ང་ཚོ་ཨ་རི་གཞུང་གི་ངོས་འཛིན་མེད་པ་ཆགས་ཚར་རེད། དངོས་ཡོད་གནས་ཚུལ་རང་རེད་འདི་ཚོ། དངོས་ཡོད་གནས་ཚུལ་འདི་ཚོ་ཡོད་གི་ཡོད་གི་ང་ཚོས་ཁས་ལེན་གི་ཡོད་མ་རེད་ད། ཁས་ལེན་ཁས་ཟེར་དེ་རྩ་བ་ཉིད་ནས་ལེན་རོགས་བྱེད་ཀྱི་ཡོད་མ་རེད་ད། དེ་རེད་ད། ད་ང་ཚོས་ག་རེ་དེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ང་ཚོས་ད་ག་རང་ཨུ་ཚུགས་རྒྱོབ་བྱས་ནས་རྒྱ་ནག་འོག་ལ་འགྲོ་གི་ཡིན་ཟེར། ཡ་ད་རྒྱ་ནག་འོག་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གིས་རྒྱ་ནག་འོག་འགྲོ་གི་ཡིན་ན། རྒྱ་ནག་གཞུང་ཚབ་དང་དེ་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་ལ་ཡོད་པའི་གི་མི་དུང་ཕྱུར་18ཀྱི་དགྲ་བོ་མ་བྱས་བྱས། དགྲ་བོ་མཉམ་དུ་ལག་པ་མ་བཏང་བྱས། དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་སྲུང་ཚབ་དང་འཐུས་ཚབ་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ལས་ཀ་བྱེད་དགོས་རེད་བ། དེ་ལས་ལྡོག་སྟེ་རྒྱ་ནག་མི་དམངས་དུང་ཕྱུར་18ཀྱི་དགྲ་བོ་ལ་ངོས་འཛིན་བྱེད་ཡས་ཀྱི་གང་ཟག་དེ་གའི་གང་གའི་རེ་རེ་བྱས་ཁྲིད་བྱས་མཉམ་དུ་རྦད་དེ་རྡ་རམ་ས་ལ་གདན་འདྲེན་ཞུས། རྡ་རམ་ས་ལ་ཅིག་རྒྱ་མི་དམངས་གཙོའི་གི་ཅི་ཞིག་ཅིག་རེད། མ་རེད་ཟེར་ནས་རང་བཙན་འཐབ་རྩོད་པ་དེ་ཚོ་གིས་དེ་ཚོ་མཉམ་དུ་འབྲེལ་བ་བྱས་བསྡད་འདུག་ང་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་མི་ཡིན་ཚར་ན་དངོས་གནས་དྲང་གནས་ང་ཚོ་ལ་ཡག་ག་ཅིག་ཡོང་གི་མ་རེད། ཁོ་ཚོའི་མི་རྒྱུད་ཀྱིས་ང་ཚོ་ལ་བཙན་གནོན་བྱས་པ་རེད་བ། བཙན་འཕྲོག་བྱས་པ་རེད། ད་དེའི་ནང་ནས་ད་ད་ལྟ་ང་ཚོ་བློ་རྒྱ་ཡངས་མདོག་གུ་ཡངས་མདོག་ང་ཚོས་ཆབ་སྲིད་ཀྱི་གོ་རྟོགས་གསལ་རྟོགས་བཤད་ནས། རྒྱ་ནག་མཉམ་དུ་མཉམ་དུ་བསྡད་ཀྱི་ཡིན། རྒྱ་ནག་གི་སྲིད་བྱུས་ངོས་ལེན་བྱེད་ཀྱི་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། རྡ་རམ་ས་གཞུང་། ང་རང་ཚོ་རྡ་རམ་ས་གཞུང་ནས་བཤད་པ་ཡིན་ནས། ད་ག་ཚད་ཀྱི་མི་ཁོ་རང་ནང་ལོགས་ལ་ཁོ་རང་ང་རང་ཚོ་འདི་གའི་ནང་ལོགས་བཙན་བྱོལ་ལ་ཡོད་པ་པར་གང་མི་འབུམ་གཅིག་དེ་རྦད་གཅིག་ཏུ་བསྒྲིལ་ནས་གཅིག་ཏུ་མཉམ་དུ་བསྐྱོད་མི་ཐུབ་པའི་ལམ་ཁ་ཆགས་བསྡད་པ་རེད། ད་དེ་འདྲ་དེ་ཚད་ཀྱི་ཀར་བྱས་ཙང་ང་དེ་རིང་དངོས་སུ་མར་ཡོང་དགོས་ཀྱི་རྒྱུ་མཚན་དེ་འདྲས་ཅིག་ཆགས་སོང་། བསོད་ནམས་རྡོ་རྗེ་ཨུ་ཚུགས་རྒྱོབ་པ་འདི་ཚེ་རིང་སྐྱིད་ཀྱིས་ཨུ་ཚུགས་གཅིག་པ་གཅིག་རྐྱང་རྒྱོབ་ནས་བསོད་ནམས་རྡོ་རྗེ་དཀར་པོ་བཟོ་ཡས་ཀྱི་རྩིས་ཅིག་རྒྱག་གི་འདུག་གཅིག་ཚེ་རིང་སྐྱིད། གཉིས་པ་དེ་ཚེ་རིང་སྐྱིད་ཁོ་རང་དྲ་རྒྱ་དེ་ཏོག་ཙམ་ཤུགས་ཆེན་པོ་ཆགས་བྱས་ལས་ཀ་བྱེད་ལ་ངོ་ཚ་གི་ཡོད་ས་རེད་འདུག་ད་ཁོ་ཚོ་དེ་མེད་དུས་ལ་ཡུ་ཊུབ་ཐོག་ནས་པེ་ཤག་ཟ་བསྡད་ཀྱི་བསམ་བློ་ཅིག་ཡོད་ཀྱི་རེད་དེ། དེ་དཔེ་ནོར་འཁྲུལ་ཆེན་པོ་རེད། ཁྱེད་རང་ཚོ་ནོར་འཁྲུལ་ཡིན་པ་ཁྱེད་རང་ཚོ་གི་ཞབས་འདྲེན་ལངས་ནས་ཞུས་པ་ད་ག་རང་རེད། ད་སོ་སོ་ལ་གོ་སྐབས་ཡོད་དུས་ལ་གོ་སྐབས་དེ་དམ་འཛིན་མ་བྱས་བྱས། ད་སྡིངས་ཆ་ཚང་མ་སྟོང་པ་སྟོང་ཆེ་རིགས་ཁ་ཆགས་དུས། ད་ཞེ་པོ་ཅིག་རྒྱལ་ཞེན་ཡོད་མདོག་མདོག་གཅིག་སྒྲིལ་གྱི་བསམ་བློ་ཡོད་མདོག་མདོག་ཆབ་སྲིད་ཀྱི་གོ་རྟོགས་སད་མདོག་མདོག་དངོས་གནས་དྲང་གནས་རེད་ད། ཨ་ནི་རྦད་དེ་བུ་ཆུང་སྐད་གྲགས་དེ་ཚོས་རྦད་དེ་བུ་ཆུང་སྐད་གྲགས་ཀྱི་ད་ཅིག་གསེར་གསར་པ་ཡོད་ཀྱང་བའི་ནང་ཁ་སྐྱབས་སང་ནང་བཞིན་ཁོ་གི་རྦད་དེ་ཕྱོགས་བཞི་མཚམས་བརྒྱད་ཀྱི་མི་དེ་ཚོ་གི་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ཁྱེར་བྱས་ནས་ཅིག་གུ་ཡངས་ཀྱི་རྣམ་པ་ལམ་ཁ་གསར་པ་ལ་འགྲོ་སའི་གི་ཐབས་ལམ་མི་བར་ཚོ་འབྲེལ་བ་བྱེད་སའི་གི་ཚང་མ་ཅིག་བཏོན་ཡོང་དུས་ད་ཁོ་ཚོ་སེམས་པ་གཅིག་ནས་ཕྲག་དོག་ཟ། ད་ནི་མི་ཟེར་མཁན་དེ་གཅིག་ནས་ཕྲག་དོག་ཆེ་དྲགས་ན་སོ་སོའི་གི་ཀླད་པའི་གི་རྣམ་དཔྱོད་དེ་ལས་ཀ་མ་བྱས་བྱས་བྱས་ཨ་ནི་ནོར་འཁྲུལ་འོ་འདི་འདྲ་ཤོར་འགྲོ་གི་རེད། ད་ཚེ་རིང་སྐྱིད་འགྲོ་ཅིག་ནོར་འཁྲུལ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་བ་རེད་ད་རེད། དངོས་གནས་དྲང་གནས་ཁོ་རང་མོ་རང་རང་གིས་ཅིག་ཉན་དགོས་རེད། མོ་རང་སྐད་ཆ་དེ་ག་མོ་རང་དྲི་བ་དྲིས་ལན་བཏང་རྒྱུ། ཡང་མེད་ན་ཐེངས་མ་གཉིས་པ་ཉན་གི་རེད། ཡང་མེད་ན་མོ་རང་བསམ་བློ་མི་གཞན་པ་ཅིག་ལ་བསྐྲུན་བྱས་ཅིག་ཉན་དགོས་རེད། གཞི་ནས་མོ་རང་ཞབས་འདྲེན་ཞུས་བྱས་པ་དེ་ག་མཐོང་གི་རེད། མོ་གི་ཞབས་འདྲེན་ཞུ་ཡས་ག་རེ་ཟེར་ན་བསོད་ནམས་རྡོ་རྗེ། ཁྱི་སྨྱོན་པའི་གི་མི་དེ་གི་གི་སྐད་ཆ་ཉན་བྱས། བསོད་ནམས་རྡོ་རྗེ་ཟེར་མཁན་དེ་ག་རེ་ཟེར་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་མི་ཕལ་མོ་ཏོ་ཅིག་རེད། ད་ཁོ་སྐད་ཆ་བཤད་ཐུབ་མཁན་མི་ཅིག་རེད་ད། མིའི་ནང་ནས་ཁོ་ཚད་གཞི་མེད་པ་མི་ཅིག་ཆགས་ཚར་རེད། དངོས་གནས་དྲང་གནས་རེད། ཁོ་མི་ཚད་ལྡན་ཅིག་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ཅིག་རེད། སྐྱབས་མགོན་རིན་པོ་ཆེ་གིས་ཁོ་སྐྱབས་མགོན་རིན་པོ་ཆེ་གི་སྐད་བཀའ་མོལ་ཞེ་པོ་ཅིག་ཅིག་བྱས་སོང་ང་། སྐྱབས་མགོན་རིན་པོ་ཆེ་གི་ཚིག་གཅིག་རང་ཉན། ཁྱོད་རང་གཞན་པ་ཕར་བཞག་ཁྱོད་རང་ནང་མི་ཁྲ་རོ་རོ། སོ་སོའི་གི་ནང་མི་དེ་མཉམ་དུ་ཚ་སོབ་སོབ་ཅན་ཅིག་གསུངས་དང་། སོ་སོའི་བུ་ཕྲུག་དེ་ལ་སློབ་སྦྱོང་ཞིག་སྤྲད་བྱས། འདི་ཁོ་རང་ཁྱོད་རང་ལས་ཀ་བྱས་བསྡད་ཡོད་རེད། ད་ཁྱོད་རང་གིས་ད་ལྟ་ལས་ཀ་བྱེད་གང་གའི་སྤྱི་ཚོགས་དཀྲུག་གི་ཡོད་རེད་ད། དང་པོ་དེ་ནང་མི་དཀྲུག་གཉིས་པ་དེ་ལས་གནས་ཡོད་ཟེར་ཐག་ཐག་ལ་ཁུངས་མི་སྐྱོན། ད་ལྟོགས་ཤུའི་ལས་ཀ་དེ་ད་བྱེད་ཀྱི་ཡོད་རེད་ད། མི་ཡོད་ཟེར་ཐག་ཐག་མི་ལྷག་བསམ་ཅན་ཡོད་ཟེར་ཐག་ཐག་གི་པི་ཅི་རྒྱབ་ལོགས་ཕྱིན་ཅན་དེ་བས་ཨུ་ཚུགས་རྒྱོབ་ཅན་དེ་ཅན། ཨ་ནི་ཁྱོད་རང་ལ་དཔེ་ལྟ་ཅན་ཚེ་རིང་སྐྱིད་དེ་ཚོ་ག་འདྲས་ཟ་སོང་ད། ཚེ་རིང་སྐྱིད། སྤྱི་བཏང་ངས་ད་ཁྱེད་རང་ལ་དེ་འགྲོ་ཅིག་མ་ཉེས་ཁ་གཡོག་འགྲོ་ཆགས་དགོས་རེད་ད། དེ་ཁྱེད་རང་ལ་ལྟ་ཅན་ཚེ་རིང་སྐྱིད་ཟ་སོང་ལབ་ཡིན་ན། ཚེ་རིང་སྐྱིད་མོ་རང་རྣམ་དཔྱོད་མེད་ནས་ཟ་རྒྱུ་ད་རེད། དེ་100%་རེད། ཚེ་རིང་སྐྱིད་ཀྱི་རྣམ་དཔྱོད་ཡོད་རེད། ཤེས་ཡོན་ཡོད་རེད། ཡིན་པ་ཡིན་ནའི་ང་རྒྱལ་ཕྲག་དོག་གི་རྐྱེན་གྱིས་མོ་གི་ཤེས་ཡོན་ཡོངས་སུ་རྫོགས་པ་ནོར་གོང་ཕྱིན། ཨ་ནི་སོ་སོའི་གི་རྣམ་དཔྱོད་ཀྱི་ལས་ཀ་ཡག་པོ་བྱེད་མ་ཐུབ་བྱས་ཨ་ནི་ཞབས་འདྲེན་ལངས་ནས་ཞུ་ག་ཡོང་རྒྱུ་རེད། ད་འདི་ད། དངོས་གནས་དྲང་གནས་ཞབས་འདྲེན་ཞུས་ད་ཚེ་རིང་སྐྱིད། ད་རེས་མི་དེ་འདྲས་ཅིག་གི་སྐད་ཆ་ལ་ཞེ་པོ་ཅིག་ཡིད་དབང་འཕྲོག་འདུག་བ་ཁྱེད་རང་། མི་སྨྱོན་པ་ཅིག་གི་ཁྱི་སྨྱོན་པའི་སོ་རྒྱོ་རྒྱོ་གི་མི་ཅིག་གི་སྐད་ཆ་ལ་ཡིད་དབང་འཕྲོག་དེ་རྦད་དེ་ཚེ་རིང་སྐྱིད་ཁྱེད་རང་རྦད་རྣམ་དཔྱོད་ཡོངས་སུ་རྫོགས་པ་ཁྱེད་རང་ཡིད་དབང་འཕྲོག་བཏང་བའི་རྐྱེན་གྱིས་སོ་སོའི་གི་རྣམ་དཔྱོད་ཀྱི་སོ་སོའི་གི་ས་ལ་བསྡད་མ་ཐུབ་བྱས་ཁྱི་སྨྱོན་པ་དེ་གི་རྐུབ་ལ་ཕྱིན་བཞག་རེད། དེ་ད་ཁྱོད་རང་ཞབས་འདྲེན་ཞུ་བ་བྱུང་རེད། དེ་སྤྱིར་བཏང་གི་ཁྱེད་རང་ལ་ཤེས་བྱ་ཡོང་བྱུང་བ་རེད། ཡོན་ཏན་བྱུང་བ་རེད། དེ་ཤེས་བྱ་ཡོན་ཏན་སྦྱངས་པ་དེ་ཁྱེད་རང་གི་དཀའ་ལས་རྒྱུ་རྒྱུ་རེད། ཡིན་པ་ཡིན་ནའི་དེ་བེད་སྤྱོད་གཏོང་སྟངས་མ་ཤེས་བྱས་ད་ལྟ་ཁྱོད་རང་ཞབས་འདྲེན་ཞུ་ཡས་དེ་ཁོ་རྣམ་དཔྱོད་ཡོད་པ་ཡིན་པ་ཡིན་ནའི་ཁྱེད་རང་གི་ང་རྒྱལ་དང་ཕྲག་དོག་དང་ཞེ་སྡང་གཏི་མུག་དེ་གས་མནན་མ་ཐུབ་པའི་རྐྱེན་གྱིས། ཨ་ནི་ཁྱེད་རང་མི་ལྐུགས་པ་དེ་འདྲས་ཅིག་གི། ཁྱི་སྨྱོན་པའི་སོ་རྒྱོ་བའི་གི་མི་གཅིག་གི་སྐད་ཆ་ལ་ཡིད་དབང་འཕྲོག་བྱས་འདི་རྐུབ་རྒྱུག་བྱེད་ཅན། ཨ་ནི་འདུག་སེ་ཞབས་འདྲེན་ཞུ་ཡོད་རེད། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་གལ་ཆེ་ཤོས་འདི་གས་རང་ཡིན། ཨ་ནི་ངས་གནད་དོན་གཞན་དག་གཅིག་འདི་ལ། ད་དེང་སང་ང་ཚོའི་གི་སྤྱི་ཚོགས་སྒང་ལ། ཡ་མཚན་ཤོས་ང་ཧང་སང་ཤོས་ཅིག་བྱུང་། ག་རེ་བྱུང་ཟེར་བ་ཡིན་ན། མི་གཅིག་གིས་དུས་ཚོད་བཏང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་པོ་སི་ཅིག་བཟོས་ཅན། པོ་སིའི་ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མདོ་སྟོད་ཀྱི་སྤྱི་འཐུས་ལངས་ཀྱི་ཡོད་ཟེར་ནས་ད་དེ་དཀའ་ལས་སྐྱོན་བཏང་བསྡད་ཡོད་རེད། ང་མི་བཟོ་མཁན་འདི་གི་བསམ་བློ་ལ་ཁོ་ལ་ཤེས་ཡོན་ཡོད་རེད། ཁོ་ལ་མིས་བཤད་པའི་སྐད་ཆ་ཉན་ཐུབ་མཁན་མིས་བཤད་པའི་གི་ཅིག་ཡོད་རེད། ཡིན་ནའི་སོ་སོས་སོ་སོར་སྐྱག་རྫུན་འདི་ག་ཙི་ཅིག་བཤད་ནས་བལྟས་ནས་བས་ཏེ། དེ་ངོ་ཚ་ཡ་ཞེ་པོ་ཅིག་རེད་བ། མི་གཅིག་གིས་གང་ཡང་མེད་རྒྱུ་ཅིག་བས་ཏེ་ཁོ་རང་གིས་འགྲིག་ཐུབ་ཡོད་རེད། འགྲིག་ལག་རྩལ་སྟོན་ཐུབ་ཡོད་རེད་སྟོན། ད་དེ་ལས་ངོ་ཚ་ཞབས་འདྲེན་ཆེ་ཅིག་ཞུ་ཡས་མི་འདུག་བ། འདི་མི་མང་ནང་བཀྲམ་མི་གང་ལ་གང་འཚམ་ཅིག་དཔེ་དགོས་མཁོ་ཐལ་ཤག་ཧང་སང་དགོས་རེད་བ། གནས་ཚུལ་འདི་འདྲ་བྱེད་ཡས་ལེགས་པོ་རེད། བྱེད་མཁན་དེ་ཁོ་རང་ཨ་མ་ད་དེ་འདྲའི་གི་བསམ་བློ་སླེབས་ཡས་ཅིག་ཁོ་དེ་འདྲའི་གི་ཁོ་རང་ལ་ལག་རྩལ་འདུག་མེད། པར་དེ་ཚོ་བྲིས། ཡི་གེ་དེ་ཚོ་བྲིས་བྱས་ཤག་མདོ་སྟོད་སྤྱི་འཐུས་ལངས་ཀྱི་རེད། ཡི་གེ་ཤེས་ཀྱི་འདུག་པར་སྒྲིག་འཇུག་ཤེས་ཀྱི་འདུག་འདི་འདྲས་ཀྱི་བེད་སྤྱོད་དེ་འདྲས་ལོག་པར་བཏང་ནས་ད། རྒྱལ་བ་རིན་པོ་ཆེ་ལ་ངོ་ཚ། སོ་སོའི་གི་ཕ་མ་ལ་ངོ་ཚ། སོ་སོའི་གི་བུ་ཕྲུག་ལ་ངོ་ཚ། སོ་སོའི་སྤུན་ཀྱག་ལ་ངོ་ཚ། ལས་ཀ་ལས་མཁན་དེ་འདྲས་ཅིག་བྱེད་ཡས་ལ། སོ་སོའི་སོ་སོ་ལ་ངོ་ཚ། སོ་སོ་སྐྱེས་པའི་རྗེས་ལ་དཔེ་དེ་ཤི་རྒྱུ་མེད་པའི་གི་མི་ནི་མ་རེད། སོ་སོ་ཤི་དགོས་རེད། ལོ་རེ་གི་རྒན་དུ་རྒན་དུ་རྒན་དུ་འགྲོ་དགོས་རེད། ད་དེ་ཚོ་ལ་དེ་དྲང་པོའི་གི་སྐད་ཆ་བཤད་ས་ཆགས་ན་ཨ་ལེ་ད་དཔེ་དེ་རྫུན་མའི་ནང་ནས་གི་རྫུན་མ་སོ་སོས་སོ་སོར་དཔེ་རྫུན་མ་དེ་འདྲས་བཤད་ཐུབ་ཡོད་བྱེད་ཐུབ། ད་དེ་ཁོ་མགོ་མི་ཚོས་ཅན་ལྐུགས་པ་འགྲོ་ཅིག་སྨྱོན་པ་འགྲོ་ཅིག་གང་བྱུང་མང་བྱུང་འགྲོ་འགྲོ་མཁན་འགྲོ་ཅིག་ཡིན་ན་ད་ཐང་། དེ་བཞག་བཞག་ནས་འགྲིག་ཡོད་རེད། ཁོ་ཡི་གེ་ཤེས་ཀྱི་འདུག་པར་བཟོ་ཐུབ་ཀྱི་འདུག་པོ་སི་བཟོ་ཐུབ་ཀྱི་འདུག་ཨིན་ཇི་འབྲི་ཐུབ་ཀྱི་འདུག་མི་དེ་འདྲས་ཅིག་གིས་བཟོས་བཏང་བཞག་འདུག་ད། དངོས་གནས་དྲང་གནས་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མདོ་སྟོད་སྤྱི་འཐུས་ལངས་མཁན་རེད་ཟེར་བྲིས་ནས་ཅིག་བཏང་མཁན་ཅིག་འདུག་ག་ཧ་ལས་པའི་ཐབས་སྐྱོ་པོ་རེད་ཁྱེད་རང་། དངོས་གནས་དྲང་གནས་ཀྱི་ཟབ་རེད་ད་ཁྱེད་རང་། དངོས་གནས་དྲང་གནས་ཀྱི་འཇིག་རྟེན་འདི་ནས་ཁྱེད་རང་དངོས་གནས་དྲང་གནས་ཀྱི་ཁྱེད་རང་མ་འོངས་པ་ལ་ད་དེ་དཔེ་དེ་ངོ་ཚ་བོ་ཞེ་པོ་བཟོས་པ་རེད་ཁྱེད་རང་། དངོས་གནས་དྲང་གནས་མི་ཕྱི་ལོགས་ངོ་ཚ་བོ་བཟོ་གི་མ་རེད་ད། དེ་ཁྱེད་རང་ད་ལོ་འོས་དེ་ག་རེ་ཡིན་ན་འོས་དེ་ཐོབ་ཤོར་ག་རེ་བྱས་པས་དེ་བྱས་ནས་བྱས་ཉི་མ་རྟག་པར་ཁྱེད་རང་དེ་དྲན་གི་རེད་ད། ཁྱེད་རང་གི་ནོར་འཁྲུལ་དེ་འདྲས་ཅིག་བྱས་ངོ་ཚ་ཡ་མེད་པ་དེ་འདྲས་བྱས་ནས། ཁྱེད་རང་གི་མི་གཤིས་ལས་ངོ་ཚ། ཁྱེད་རང་གི་ཕ་མེས་ཡང་མེས་ལས་ངོ་ཚ། ད་དངོས་གནས་དྲང་གནས་ཀྱི། ཕ་མེས་ཡང་མེས་དེ་ཚོས་ཅིག་ལྟ་ཡས་རྣམ་ཤེས་ཀྱི་ལྟ་ཡས་དེ་འདྲ་ཡོད་ན་ད་ངའི་ཡང་ཚ་དེ་འདི་འདྲས་ཅིག་ཟ་དགོས་ཡས་ག་འདྲས་ཅིག་ཡིན་ན་བསམ་ནས་དངོས་གནས་དྲང་གནས་ཀྱི། དེ་འདྲའི་རྣམ་དཔྱོད་མེད་པའི་མི་དེ་འདྲའི་གི་མི་དེ་འདྲ་ཡོང་གི་འདུག་གོ། ད་ལྟ་ང་ཚོ་སྤྱི་ཚོགས་ཆུང་ཆུང་འདི་གི་ནང་། ད་མི་དེ་འདྲའི་ལས་སྐྱོ་ཡོད་མ་རེད། དངོས་གནས་དྲང་གནས་ཀྱི་མི་རབས་ཚད་ཅིག་ཡིན་ནའི་ཁོར་ཆང་གིས་ད་ཅིག་བྱས་པ་ལ་ཆ་ཞོག་ཁོ་བསོད་ནམས་རྡོ་རྗེ་འདྲ་ཅིག་ཡིན་པ་ཡིན་ན། ཁོ་ག་རེ་ཟེར། དཔེ་དེ་བསམ་བློའི་ནང་ལ་ད་ཅིག་དཔེ་དེ་རྩེད་མོ་རྩེ་མང་དག་ཆེ་བྱས་འདི་ཁོ་བསམ་བློའི་ནང་དེ་འདྲས་བྱས་ནས་དེ་ཁོ་གི་དེ་འཕྲོ་བརླག་ཕྱིན་སོང་ལབ་གི་ཡོད་ར། ད་ཁོ་རང་གི་སྤྲང་པོ་བོང་བུ་ལ་ཐོན་ཡས་དེ་འདྲས་བྱས་ཟེར་ནས་ཁོ་རང་གི་བཤད་བསྡད་གི་ཡོད་ར་ད། ད་ཡིན་ནས་ད་ཁོ་ལ་ཁོ་རང་ལས་ཅིག་ངོ་ཚ་དང་དེ་འདྲའི་ཁྱོན་མེད་ཅན་ད་ཡང་སྤྱི་ཚོགས་སྒང་ལ་ཐོན་ཅན་སྤྱི་ཚོགས་ཀྱི་མི་ཡག་ན་ཡག་ཚད་ལ་སོ་བཏབ་ཅན་འགྲོ་བསྡད་ཡོད་རེད། དེ་ལས་སྡུག་གི་འགྲོ་ཅིག་ད་ད་ལྟ་པར་བཟོ་མཁན་དེ་བྱེད་ཀྱི་ཡོད་རེད། པར་བཟོ་མཁན་དེ་གཅིག་བྱས་ན་མི་རབ་གསལ་ཞེ་པོ་ཅིག་ཡིན་སྲིད། གང་ལྟར་ཁྱེད་རང་ག་རེ་ཡིན་ན་མེད་ན་ཕན་མ་ཐོགས་ཀྱི་མི་ཅིག་ཡིན་པ་ལ་ད་ང་འདྲ་བོ་ཅིག་གི་ལྟ་དུས་ལ་ད་དཔེ་དེ་ཧང་སང་བའི་གི་སྐྱོ་པོ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཁྱེད་རང་སུས་བཟོས་ཡོད་ན་དེ་བཟོ་མཁན་དེ་ཁོ་རང་། ཨ་ནི་དེ་རིང་མི་ཁོ་རང་ང་ཐད་གཏོང་གི་ཁྱབ་བསྒྲགས་བཏང་དུས་ལ་ཞེ་དྲག་ཕྱི་པོ་དེ་ཆགས་སོང་དེ་ཡིན་པ་ཡིན་ནའི་མི་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་རྣམ་པ་ཚོ་གི་དཔེ་དེ་ཤེར་གང་མང་མང་གནང་རོགས་གནང་། ཨ་ནི་ཤེར་དེ་གི་ཕན་ཐོགས་ཞེ་པོ་འདུག་ཨ་ནི་གཙོ་ཆེ་ཤོས་དེ་ཡིན། ད་ང་གི་ཡུ་ཊུབ་བས་བཟོས་བཞག་ཡོད། ཡང་སྐབས་རེ་ཡུ་ཊུབ་ནང་ལ་གཟིགས་ནས་ངས་ཕར་ལ་ཡུ་ཊུབ་ནང་བཞག་གི་ཡོད། སྤྱིར་བཏང་ཡུ་ཊུབ་དེ་ཚོ་ངས་གི་འདི་ཐད་གཏོང་ནང་ནས་གཟིགས་ཚར་མཁན་དེ་ཚོས་ཡིན་གཅིག་མིན་གཅིག་མ་ལྟ་ནས་ཁྱད་པར་ཞེ་དྲག་ཡོད་མ་རེད། དེའི་ནང་ནས་ཐད་གཏོང་ནང་ནས་གཟིགས་ཚར་དུས་ལ་རྣམ་པ་ཚོ་ལ་ངས་གི་སྐད་ཆ་གི་ནང་དོན་དེ་གའི་རྣམ་པ་ཚོ་ལ་ཁྱབ་ཡས་རང་ཡིན་མ་གཏོགས། ང་ལ་ཡུ་ཊུབ་གི་ཅིག་བིའུ་འཕར་ཡས་འགྲོ་དང་ཅིག་པེ་ཤ་ལེན་ཡས་འགྲོ་དང་དེ་འདྲ་གི་ང་ལ་བསམ་བློའི་ནང་ལ་མེད། ཡིན་པ་ཡིན་ན་ང་རང་གི་ལོ་རྒྱུས་ཆགས་ཡས་ཀྱི་ཆེད་དུ་ཕ་གི་ནང་བླུགས་བཞག་གི་ཡོད། ཨ་ནི་དེ་འདྲ་ཡིན། ཨ་ནི་ང་ཚོ་མཉམ་དུ་ཐུན་མོང་གི་གཅིག་གྱུར་གྱི་ཐོག་ནས་ཨ་ནི་ང་ཚོས་དྲང་བདེན་གྱི་ཐོག་ནས་ང་ཚོ་གོམ་པ་གཅིག་སྤོ་ཡས་ཡིན། ད་ད་ལོ་ང་ཡིན་པ་ཡིན་ན་ཨེ་ཤ་ཡ་གི་ཨོ་སི་ཁྲུ་ལི་ཡ་ཨེ་ཤ་ཡ་གི་སྤྱི་འཐུས་ནང་ལོགས་ལ་ཨ་ནི་འདུག་སེ་བྱས་ནས་ལངས་ཡོད། ཕལ་ཆེར་ང་ད་ལྟ་ང་ཚོའི་གི་ས་ཁུལ་ཡིན་ནའི་རེད། ཨེ་ཤ་ཡ་ནང་ལོགས་ཡིན་པ་ཡིན་ནའི་རེད། ཨོ་སི་ཁྲུ་ལི་ཡ་ནང་ལོགས་ཡིན་པ་ཡིན་ནའི་རེད། མི་མང་ཆེ་ཅིག་གིས་ང་ལ་ཏན་ཏན་གྱི་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཕྱི་གསལ་ནང་གསལ་ཡིན་ལ་ལྷག་བསམ་རྣམ་དག་ཡིན། ཨ་ནི་ངས་ག་རེ་ལ་རྩོད་ཀྱི་ཡོད་ཟེར་ན་དྲང་པོ་དྲང་བཞག་ང་ལ་ག་རེ་ཡོད་ཟེར་ན་ང་ལ་སྟོན་རྒྱུ་ཡོད་པ་དེ་རྒྱལ་ཁབ་ལ་རྒྱལ་ཞེན་ཡོད། མི་ཐོག་མི་ཐོག་ནས་ཁྲལ་རྒྱུག་པའི་ཁྲལ་རྒྱུག་སྟངས་ཁོ་རང་ང་ཚོའི་གི་ཕ་མེས་ཡང་མེས་ཀྱི་རྒྱལ་བ་རིམ་བྱོན་གསུམ་ཙམ་ཅིག་ལ་ཕ་མེས་ཡང་མེས་ཀྱི་ཁྲལ་རྒྱུག་ནས་ཡོང་མཁན་གྱི་མི་ཞིག་ཡིན། ཁྲལ་པ་གི་མི་ཞིག་ཐ་ན་ཅིག་རྒྱལ་བ་སྐུ་ཕྲེང་14་པ་གཡུ་ཐོག་ཡ་ད་ལྟ་གཡུ་ཐོག་ཡབ་གཞིས་ཚང་ལ་ཐོག་མ་དེ་གཡུ་ཐོག་ཡབ་གཞིས་ཚང་གི་ཁྲལ་བསྡུ་མཁན་རེད། ངའི་ཁྱིམ་རྒྱུད་ལ་ཆ་བཞག་ན། དེ་ནས་རྒྱལ་བ་སྐུ་ཕྲེང་14་པ་སྟག་འཚེར་གྱི་ཁྱིམ་རྒྱུད་ལ་ཁྲལ་བསྡུས་ནས་ཡོང་མཁན་གྱི་ཁྱིམ་རྒྱུད་ཅིག་མི་རྒྱུད་ཅིག་ང་ལ་འདིས་རྐྱེན་པས་ང་རང་ལ་རྒྱལ་ཞེན་ཡོད་དུས་ལ་ངས་ད་ལྟ་དཔལ་ལྡན་ལགས་ལ་ཞུ་ཡས་ད་ག་རང་དཔལ་ལྡན་ལགས་ལ་རྒྱལ་ཞེན་ཡོད་རེད། ལྷག་བསམ་ཡོད་རེད། མི་ཐོག་མི་ཐོག་ནས་མི་རིགས་ལ་ཞེན་ཁོག་ཡོད་རེད། ཁོང་ཚོ་ང་ཡིན་ནས་མི་རིགས་ལ་ཞེན་ཁོག་ཡོད་རེད། འདི་ང་རང་ལ་དཔེ་མཚོན་བཞག་ནས་རྒྱལ་བ་སྐུ་ཕྲེང་13་པའི་གི་ཡང་ཚ་ལ་དངོས་གནས་དྲང་གནས་ཀྱི་རྒྱལ་ཞེན་མེད་པ་ཡོད་སྲིད་ཀྱི་རེད་པས། བོད་མི་རིགས་བཙོང་སྲིད་ཀྱི་རེད་པས། ཁོ་ཚོས་ནམ་ཡང་བོད་མི་རིགས་བཙོང་གི་མ་རེད། ཁོ་ཚོས་བོད་མི་རིགས་ཀྱི་བདེ་སྐྱིད་ཀྱི་ཆེད་དུ་རྦད་དེ་རིག་པ་དྭངས་གསལ་གྱི་རྣམ་དཔྱོད་མཆོད་མེ་སྤར་བ་ནང་བཞིན་གྱི་ཁོ་ཚོས་ཕྱག་ལས་གནང་གི་ཡོད་རེད། ད་དེ་ཚོ་ལ་ཁྱེད་འདི་མ་རིགས་གཅིག་གི་ཁྱི་སྨྱོན་པ་དེ་ཚོས་སོ་བཏབ། འདིའི་ག་དེ་ལ་སྨྱོན་པའི་རྐུབ་ལ་ཨ་ནི་ཅིག་རྣམ་དཔྱོད་ཡོད་མདོག་མདོག་རྦད་དེ་སྤྱི་ཚོགས་ལ་ཞེ་པོ་ཅིག་ད་ལྟ་བར་དུ་བྱས་མདོག་མདོག་གི་བཤད་མཁན་ཚེ་རིང་སྐྱིད་འགྲོ་དེ་ཚོ་གིས་དེ་བྱེད་ཀྱི་འདུག་ག་དོགས་པ་རྣམ་རྟོག་བྱེད་ཀྱི་འདུག་ག་བུ་ཆུང་སྐར་གྲགས་འགྲོ་ཅིག་གིས་བུ་ཆུང་སྐར་གྲགས་ཀྱིས་མ་འོངས་པ་ལ་མི་ཚེའི་ལོ་རྒྱུས་ནང་ལ་དཔལ་ལྡན་ལགས་ལ་བཀའ་འདྲི་ཞུས་པ་དེ་ཧ་ལས་དགོས་ཀྱི་ཡག་པོ་བྱུང་བ་རེད། ཁྱེད་རང་གི་བྱས་པ་ཆེ་ཤོས་གཅིག་ཆགས་རེད། ཁྱེད་རང་གིས་ད་ལྟ་བར་དུ་དྲི་བ་བཏང་བའི་ནང་ནས་དེ་འདྲའི་གཅིག་ལ་དྲི་བ་བཏང་རྒྱུ་བྱུང་བ་ཁྱེད་རང་རང་གི་བསོད་ནམས་རེད། ཨོ་ཨེ་འདྲའི་འགྲོ་ཞིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོག་གོ། ཐུགས་རྗེ་ཆེ། དེ་རིང་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། བོད་རང་བཙན་གཙང་མ་རྒྱལ་ལོ། བོད་རང་བཙན་གཙང་མ་རྒྱལ་ལོ།